འདི་གའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨ་ནི་ད་རིང་ང་ཚོ་ཀརྨ་བཀྲ་ཤིས་ལགས་གསུངས་པ་ནང་བཞིན་བྱས། ཕུང་པོ་ལྔའི་སྐོར་དེ་འགོ་བཙུགས་བཞག་ན་ར་བསམ། ཨ་ནི་དེའི་ཐོག་ལ་འཛིན་གྲྭ་ཕལ་ཆེར་གསུམ་བཞི་ཅིག་ཡོང་མདོག་ཁ་པོ་རེད། ཕུང་པོ་ལྔ་ད་རྒྱས་པོ་ཞེ་པོ་བྱས་ན་ནི་ལོག་རོ། ཁོ་རོབ་རོབ་འགྲོ་བ་ཡིན་ན་ནི་ཕལ་ཆེར་འཛིན་གྲྭ་གསུམ་བཞི་ཅིག་ན་ཚང་མདོག་ཁ་པོ་རེད་བསམ་འདུག། ད་སྤྱིར་བཏང་ཕུང་པོ་ལྔའི་སློབ་སྦྱོང་འདི་རྒྱས་པོ་ཞེ་པོ་བྱེད་དགོས་ཡིན་ན་ནི། མངོན་པ་གོང་འོག་གཉིས་ཀྱི་གཟིགས་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་འཕགས་པ་ཐོགས་མེད་ཀྱི་གནས་བཅུ་སྤྱོད་པའི་ས། འོ་དེ་གས་དེ་བྱས། ཨ་ནི་བསྟན་འགྱུར་ནང་ལ་ཡང་མངོན་པའི་ཆོས་སྟོང་ཕྲག་བརྒྱ་པ། ཨ་ནི་ཡོ་ག་ཅཱརྱ་དེ་འདྲའི་མང་པོ་འདུག་ཨ། ཨ་ནི་ད་ནི་ང་འདི་ནས་མར་ཕུང་པོ་ལྔའི་སྐོར་དེ་ཞུ་ཡ་དེ། སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔའི་རབ་བྱེད་ཅིག་ཡོད་རེད། བསྡུས་བསྡུས་ཅིག་ཡོད་རེད། བསྡུས་པོ་ཞུ་ཅིག། ད་དེ་བགོ་བཤའ་གི་ཕྱག་དཔེ་དེ་ཁ་སང་ངས་བཏང་རེད་བཏང་ཡོད་མ་རེད། ད་ཕུང་པོ་ལྔའི་རབ་བྱེད། དེ་ལ་ཕྱག་དཔེ་གཉིས། ཕྱག་དཔེ་གཉིས་ཀ་ངས་སློབ་ཕྲུག་ཚོ་ནོར་འཁྲུལ་ནང་བཏང་ཡིན། ཨ་ནི། ཨོ་དེ་བྱས་ན། ཕྱག་དཔེ་གཅིག་དེ་ཕྱག་དཔེ་གཞན་པ་དེ་གང་བཞག་ཐུབ་མི་འདུག། ཨ་ལེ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 ། སློབ་དཔོན་དབྱིག་གཉེན་གྱི་རབ་བྱེད་དེ། དབྱིག་གཉེན་གྱི་རྩ་བ་རེད། འདི་རྩ་བ་དེ་རེད་བ། འདི་གཅིག་བཞག་ན། ཨོ། ད་སློབ་དཔོན་དབྱིག་གཉེན་འདི་རྩ་བ་དེ་བྱས། ད་དེ་ཡང་འགྲེལ་པ་དེ་སློབ་དཔོན་བློ་གྲོས་བརྟན་པ། སློབ་དཔོན་དབྱིག་གཉེན་ཁོ་རང་གི་སློབ་མ་རེད། དེ་ནས་སློབ་དཔོན་ཡོན་ཏན་འོད། ད་ཁོ་ན་ཁོ་རང་སློབ་མ་གཅིག་བསྡུ་བ་རང་ལ་མཁས་པ་རེད། གཅིག་ཕར་ཕྱིན་རང་ལ་མཁས་པ་བྱས། སློབ་དཔོན་དབྱིག་གཉེན་གྱི་སློབ་མ་རེད། དེ་ནས་སློབ་དཔོན་ས་ཡི་ཏ་ལ་གི་ཕུང་པོ་དང་ཕུང་པོ་ལྔའི་རབ་བྱེད་ད་ག་རང་གི་འགྲེལ་པ་གསུམ་བསྟན་འགྱུར་ནང་ལ་ཡང་འདུག་ཨ་ལ། ད་སློབ་དཔོན་བློ་གྲོས་བརྟན་པའི་ཕུང་པོ་ལྔའི་རབ་བྱེད་འགྲེལ་པ་དེ་བསྒྱུར་ཡོད་རེད། ད་ལྟ་ཁ་སང་ཉི་མ་དེབ་དེ་Buddhist Science རེད་པས་ག་རེ། ཨར་ཊི་ཨེང་གལ་གྱིས་བསྒྱུར་བཞག་རྒྱུ་ཅིག་ཡོད་རེད། ཕུང་པོ་ལྔའི་རབ་བྱེད་དེ་དང་དེའི་འགྲེལ་པ་སློབ་དཔོན་བློ་གྲོས་བརྟན་པས་མཛད་པ་གཉིས་ཀ་ཡོད་རེད། ཨ་ནི་ཁ་སང་ངས་ཁྱེད་རང་ཚོ་བཏང་དེ་འདི་རེད། ག་ས་འགྲེལ་པ་དེ་སློབ་དཔོན་ས་ཡི་ཏ་ལ་གི་ཕུང་པོ་ལྔའི་རབ་བྱེད་ཀྱི་འགྲེལ་པ་དེ་རེད། འདི་གསུམ་བྱེད་ཡོང་དུས་ང་རང་ལ་ཡ་ཁ་གསལ་ཤོས་འདྲ་བོ་འདི་སློབ་དཔོན་ས་ཡི་ཏ་ལ་གི་ཕུང་པོ་ལྔའི་འགྲེལ་པ་འདི་རེད་ཤག། ཁ་གསལ་ཤོས་འདྲ་བོ་ཞིག་དང་གོ་བདེ་པོ་རེ་ཞིག་འདུག་ཨ། བྱས་ཙང་འོ་འདི་རེད། ད་ཨིན་ཇི་ནང་བསྒྱུར་ཏེ་གཟིགས་དགོས་ཡོད་ན་ནི་སློབ་དཔོན་བློ་གྲོས་བརྟན་པའི་ཕུང་པོ་ལྔའི་རབ་བྱེད་དེ་ཨིན་ཇི་ནང་བསྒྱུར་ཡོད་རེད། འོ་དེ་བྱས། ད་ཁོ་རང་ཚང་མས་ཀྱི་རྩ་བ་བཞག་ས་གཞི་བཞག་ས་དེ་སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔའི་རབ་བྱེད་དེ་རེད་བ། ད་མདོའི་ཁུངས་འདི་ཡར་ཚུར་དཀྲུགས་ན་ད་ད་གིན་ཞུས་པ་ནང་བཞིན་བྱས། ཆོས་མངོན་པའི་སྟོང་ཕྲག་བརྒྱ་པ་འདྲ་དང་། ང་ཆུ་ཚོད་11་ཡོད་སོང་། འོ་དེ་ཆོས་མངོན་པའི་སྟོང་ཕྲག་བརྒྱ་པ་དང་དེ་འདྲའི་ད་བྱས། ཨ་ནི་དེ་ནས་མར་མངོན་པ་གོང་འོག་གཉིས་ལ་ཡོང་དུས་ཡང་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་དང་འཕགས་པ་ཐོགས་མེད་ཀྱིས་མཛད་པའི་མངོན་པ་ཀུན་བཏུས་དེ། དེ་གཉིས་ནང་ལ་ཡང་ཟུར་དུ་ཕུང་པོ་ལྔ་ལབ་ནི་གང་ཡང་ཡོད་མ་རེད། ཡིན་ནའི་འདི་ན་ཕུང་པོ་ལྔའི་རྣམ་གཞག་ཆ་ཚང་བཤད་ཡོད་རེད། ད་ཟུར་དུ་ཕུང་པོ་ལྔ་སྐོར་གཅིག་པོ་གསུངས་བཞག་པ་འདི་ད་ལྟ་ང་ཚོ་གཟིགས་བསྡད་པ་དེ་སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔའི་རབ་བྱེད་དེ་བྱས། དཔལ་ལྡན་ཟླ་བ་གྲགས་པའི་ཕུང་པོ་ལྔའི་རབ་བྱེད་ཅེས་འདུག། ད་འདི་དཔལ་ལྡན་ཟླ་བ་གྲགས་པའི་ཡིན་དང་མིན་གྱི་རྩོད་པ་ཅིག་འདུག། གང་ལྟར་ཡིན། ད་འདི་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་ཕུང་པོ་ལྔའི་རབ་བྱེད་འདི་ལ་ཡང་རྩོད་པ་ཡོད་མ་རེད། སློབ་དཔོན་དབྱིག་གཉེན་མཛད་པ་བྱས། དེ་ལ་ཡང་འགྲེལ་པ་རྒྱས་ཤིང་རྒྱས་པ་གཟིགས་དགོས་ཀྱི་ཡོད་ན་ད་གིན་འགྲེལ་པ་གསུམ་ཞུས་པའི་ནང་ནས་དབྱིན་ཇི་ལ་བསྒྱུར་ཡོད་པ་དེ་བྱས། ད་ང་རང་གི་ཐོག་ལ་ཡང་འགྲེལ་པ་གསལ་ཤོས་འདྲ་པོ་དེ་སློབ་དཔོན་ས་ཡི་ཏཱ་ལ་གི་འགྲེལ་པ་ཆགས་པ་འོ་དེ་རེད། འདི་དུ་ཕུང་པོ་ལྔ་ལབ་ཡོང་དུས་ཕུང་པོ་ལྔ་ཡི་རབ་ཏུ་བྱེད་པ། ད་ལྟ་རྒྱ་གར་སྐད་ནང་ལ་ཡང་པཉྩ་སྐནྡྷ་གསུངས་འདུག་པཉྩ་སྐནྡྷ་པྲ་ཀ་ར་ཎ། པྲ་ཀ་ར་ཎ་རབ་ཏུ་བྱེད་པ་ལབ་དུས་ཀ་ར་ཎ་ལབ་འདུག་པྲ་ད་ལྔ་ལབ་ཡིན་ས་རེད། སྐནྡྷ་ལབ་ཡིན་དུས་པཉྩ། པཉྩ་ལབ་དུས་ལྔ་རེད་བ། པཉྩ་སྐནྡྷ། ཕུང་པོ་ལྔ་ལབ་ཀྱི་ཡོད་རེད་ད། ཨ་ནི་པྲ་ཀ་ར་ཎ་ལབ་དུས་རབ་ཏུ་བྱེད་པ་ལབ་ཀྱི་ཡོད་ཟེར་བ། ད་དེ་བྱེད་དུས་སྐནྡྷ་ལབ་དེ་ལ་ཡ་ཨ་ནི་རྒྱ་གར་གྱི་ལེགས་སྦྱར་སྐད་ལ་ཕུང་པོ། སྐནྡྷ་ལབ་དེ་ལ་ཡ་འགྲེལ་པ་མི་འདྲ་བ་གོ་སྟངས་མི་འདྲ་བ་ཨ་ནི་གྲུབ་མཐའ་སོ་སོ་གི་བཞེད་ཚུལ་གྱི་ཐོག་ནས་མི་འདྲ་བ་ཏོག་ཙམ་གསུང་གི་ཡོད་རེད། སྤྱིར་བཏང་སྐནྡྷ་ལབ་ན་ཕྲག་པ་ལ་ཡ། ང་ཚོས་ལབ་དགོས་དང་མི་དེ་ཚོ་ཤི་སོང་ནས་मेरे कंधे में ले जाइए ལབ་ཡ་དེ་གཅིག་སྐནྡྷ་ལབ་ན་དེ་རེད་དོ། སྐནྡྷ་ལབ་ཡ་དེ་ཕྲག་པ་ལ་བྱས། འདིའི་ཕྲག་པ་འདི་གི་ཨ་ནི་འདི་ཞིག་གསུངས་ཡོད་རེད་ག་རེ་ཟ། ཁུར་འཁྱེར་ནུས་པ་ནང་བཞིན་བྱས། ཕུང་པོ་ལབ་ཡ་དེ་བྱ་བའི་ཁུར་འཁྱེར་ནུས་པ་ཅིག་ལ་ཡང་ཕུང་པོ། དཔེར་ན་ཕྱགས་མ་འདྲ་བོ་ཅིག་ཡིན་ན། ཕྱགས་མ་རྐང་གཅིག་གིས་ཕྱགས་མའི་གི་ལས་ཀ་དེ་ཚང་མ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་ན་དེ་བྱེད་ཀྱི་མ་རེད་བ། ད་དེ་ཕྱགས་མ་རུབ་རུབ་ཕྱགས་མ་དེ་མང་པོ་ཅིག་ཡང་མཉམ་དུ་འཛོམས་ནས་དེ་བྱེད་དུས་ཨ་ནི་ཕྱགས་མའི་བྱ་བ་དེ་ཏག་ཏག་འགྲོ་གི་འདུག་བ། བྱ་བའི་ཁུར་འཁྱེར་ནུས་པ་དེ་འདྲ་བོ་བཞག་ན་འདི་རེད། སྐནྡྷ་ལབ་དེ་ཕྲག་པ་ལ་བཞག་ཕྲག་པ་འདི་གི་ལས་དོན་ག་ཅིག་ཡོད་ན་དེ་འདྲའི་ཅ་ལག་དེ་འདྲ་འཁྱེར་གྱི་ཡོད་པ་དང་འཁྱེར་ཐུབ་པ་ནང་བཞིན་བྱས་ནས་དེ་དང་མཚུངས་པ་བྱས་ནས་ཕུང་པོ་ལབ་ཡ་དེ། མང་པོ་ཅིག་ཚུར་རུག་རུག་བྱས་ནས་ཨ་ནི་རང་རང་གི་བྱ་བའི་ལས་དོན་སྒྲུབ་ཐུབ་པ་དེ་ལ་ཡང་ཨ་ནི་སྐནྡྷ། དཔེར་ན་ཆུ་ཐིགས་པ་གཅིག་གིས་ཞེ་དྲག་གས་བྱས་ཡོད་མ་རེད་བ། ཆུ་ཨ་ནི་ཡང་མང་པོ་ཅིག་འཛོམས་བཞག་ཡོད་ན་ཆུ་ཐིགས་པ་གཅིག་དེ་ཕུང་པོ་རེད། ད་ཡང་ཁོ་ལ་མང་པོ་ཅིག་འཛོམས་ཡོད་རེད། རེད། ཨ་ནི་སྔོན་ལ་ཡ་སྐནྡྷ་གི་དོན་དག་དེ་གྲུབ་མཐའ་གཞན་དག་གི་དེ་ཞུས་ན། དུ་མ་སྤུངས་པ། དུ་མ་སྤུངས་པ་ལབ་དུས་དུ་མ་ལབ་ན་མང་པོ་རེད་བ། སྤུངས་པ་ལབ་དུས་ཨ་ནི་ཡར་རུག་རུག་བཟོས་པ་རེད་བ། དཔེར་ན་འབྲས་རྐང་གཅིག་དེ་བཞག་པ་དེ་ལ་ཕུང་པོ་ཟེར་ལབ་ཀྱི་མ་རེད། སྤུངས་པ་ཟེར་ལབ་ཀྱི་མ་རེད་བ། ད་འབྲས་མང་པོ་ཞེ་ཅིག་ཡར་རུག་རུག་བྱས་བཞག་ན་དེ་ལ་འབྲས་སྤུངས་ལབ་ཀྱི་མ། འབྲས་ཡར་སྤུངས། དེ་འབྲས་ཀྱི་ཕུང་པོ་ལབ་རེད་ས། སྤུངས་པ་དང་ཕུང་པོ་འདུག་བ། ཕུང་པོ་ལབ་ཡ་དེ་སྤུངས་པ་ཅིག་ལ་ཡ། སྤུངས་པ་དེ་མང་པོ་ཞེ་ཅིག་དུ་མ་སྤུངས་པ་ཅིག་ལ་ཡ་གོ་གི་ཡོད་རེད། བྱེད་དུས་ཆུ་ཐིགས་པ་གཅིག་ལ་ཡ་དུ་མ་སྤུངས་པ་ཡོད་རེད་ལབ་ན་ཡོད་རེད་བ། ཆུ་ཐིགས་པ་གཅིག་དེ་ལ་ཡ་རྡུལ་ཕྲན་མང་པོ་ཞེ་ཅིག་མཉམ་དུ་འཛོམས་ཏེ་ཡོད་རེད། དུ་མ་སྤུངས་པ་རེད། ཕུང་པོ། གཟུགས་རྡུལ་ཕྲན་ང་ཚོ་གི་དཔེར་ན་གཟུགས་ཅན་ལ་སྐད་ཆ་བཤད་པ་ན་ཨ་ནི། གཟུགས་ཕྲ་མོ་ཕྲ་ཤོས་བརྗོད་པ་དེ་ཕུང་པོ་ཡིན་དང་མིན་གྱི་སྐད་ཆ་གང་བཤད་ག་འགྲོ་དུས། ཁ་ཤས་ཅིག་གིས་གཟུགས་ཕྲ་ཤོས་ཕྲ་ཤོས་དེ་ལ་ཡ། ཕུང་པོ་ཡར་རུ་རྒྱལ་ཡོད་མ་བ་དེ་ཕུང་པོ་མ་རེད། ཟེར་གྱི་ཡོད་རེད། ཡང་ཁ་ཤས་ཀྱིས་དེ་ཕུང་པོ་རེད། དེ་མང་པོ་སྤུངས་པ་ཡོད་མ་རེད་དེ། རྡུལ་ཕྲ་རབ་གཅིག་དེ་གིས་བྱ་བ་ཆ་ཚང་བྱེད་ཐུབ་ཀྱི་རེད། བྱ་བའི་ཁུར་འཁྱེར་ཐུབ་ཀྱི་རེད། རྡུལ་ཕྲ་རབ་གཅིག་དེ་གིས་རྡུལ་ཕྲ་རབ་གཉིས་ཡོང་ཡག་གི་གཞི་རྟེན་བྱེད་ཐུབ་ཀྱི་རེད། འོ་དེ་འདྲའི་གི་གཞི་འདྲ་བོ་ཞིག་ལབ་བྱས། བྱ་བའི་ཁུར་འཁྱེར་ཐུབ་ཀྱི་རེད། བྱས་ཙང་སྤུངས་པ་རེད། འོ་དེ་འདྲའི་སྐད་ཆ་དེ་འདྲའི་ཡོང་གི་ཡོད་རེད་བ། ང་ཚོ་སྒྲ་བཤད་ད་དེ་སྒྲ་བཤད་རེད། ཁོ་གོ་དོན་ལྟེ་བ་དེ་མ་རེད། སྒྲ་བཤད་ཕུང་པོ་ལ་སྒྲ་དོན་འདྲ་བོ་ཅིག་འདུག་ཨ། ག་རེ་སྒྲ་བཤད་ལ་ཨིན་ཇི་གི་ག་རེ་སྒྲ་གཉིས་གསུངས་པ་དེ་ཅིག་ལབ་ཤོག་ཡ། ད་བྱེད་ཀྱི་འདུག་ཁྱད་པར་མི་འདུག་ཕུང་པོ་ལབ་ཡ་གི་སྒྲ་ཅིག་མིང་ཅིག་འདུག་ཨ། འདི་གི་དོན་དག་མིང་འདི་གི་དོན་དག་བཤད་དེ་རེད་པ། སྒྲ་བཤད་དེ། འོ་དེ་སྐནྡྷ་ལབ་ཡ་དེ་སྐད་ཆ་དེ་གང་འཁྲུངས་ཡོད། འོ་དེ་ལྟར་རྒྱས་ཤིང་རྒྱས་པ་སློབ་སྦྱོང་བྱེད་དགོས་ཡོད་ན་ད་གིན་ཞུས་བསྡད་པའི་གཞུང་དེ་གི་དེ་ཡག་པོ་ཞིག་གཟིགས་བྱས་པ། འོ་དེ་བྱས། ད་ང་ཚོ་ཕུང་པོ་ལྔའི་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད། ཕུང་པོ་ལྔ་དེ་ཨ་ནི་རེད་བ། དྲི་བ་གཉིས་གསུམ་བྱུང་གི་འདུག་ཨ། ཆོས་ཐམས་ཅད་ལབ་ན་ནི་རྒྱ་ཆེན་པོ་ཞེ་པོ་ཅིག་རེད་བ། འདིའི་ནང་ནས་དཔེར་ན་ཆོས་ཐམས་ཅད་ལབ་ན་རྒྱ་ཆེན་པོ་རེད་དེ། ཡར་རུག་རུག་ཅིག་བྱས་པ་ཡིན་ན་རྟག་པ་དང་མི་རྟག་པ་ལ་གཉིས་ནང་འདུས་པ་རེད། དེ་གཉིས་ནང་ལ་མ་འདུས་མཁན་གྱི་ཆོས་གཅིག་ཀྱང་མེད་ད། དེ་ནང་ལ་མ་འདུས་མཁན་གྱི་དངོས་པོ་གཟུགས་ཅན་པ་ཡིན་ན་ཅི་ཡང་མེད་རེད། ཨ་ནི་གཟུགས་ཅན་མ་ཡིན་པའི་དངོས་པོ་ཡིན་ནའི་མེད་ད། གཟུགས་ཅན་པའི་དངོས་པོ་ཡང་མེད་རེད། གཟུགས་ཅན་མ་ཡིན་པའི་དངོས་པོ་ཡང་མེད་རེད། རེད་བ། བྱས་ཙང་གཟུགས་ཅན་གཟུགས་མེད་ཀྱི་དངོས་པོ་གང་ཡིན་པ་དེ་ཆོས་གང་ཡིན་པ་དེ་བསྡུས་ན་རྟག་པ་དང་མི་རྟག་པ་གཉིས་ལ་འདུས་དགོས་རེད་བ། བྱས་ཡོང་དུས། ད་བསྡུ་སྟངས་འདི་རྟག་པ་དང་མི་རྟག་པ་གཉིས་ནང་འདུས་པས་ན་འདི་ཟུར་དུ་ཡང་ཕུང་པོ་ལྔ་ལ་ནི་ཨ་ནི་ག་རེ་བྱས་ནས་བཤད་དགོས་ཡོད་དེ་ག་རེ་བྱས་ནས་བཞག་གི་ཡོད་རེད། དྲི་བ་གཅིག་སླེབས་ཀྱི་འདུག་ཨ། ཆོས་འདི་ག་ཚང་མ་ནས་ནི་ཕུང་པོ་ལྔ་ཟུར་དུ་བཏོན་བྱས་བཤད་དགོས་པའི་རྒྱུ་མཚན་ག་རེ་རེད། ཨ་ནི། འོ་དེ་གཅིག་དྲི་བ་དེ་འདྲའི་གཅིག་སླེབས་ཡོད། ཨ་ནི་དྲི་བ་གཞན་དག་ཅིག་ལ་ཡ། ཕུང་པོ་ལྔ་ལྔ་གྲངས་གཅིག་པུ་ངེས་པའི་རྒྱུ་མཚན་ག་རེ། ཕུང་པོ་ལ་ལྔ་ལས་མང་ང་ཡོད་རེད། རེད་བ། ཕུང་པོ་ལ་ལྔ་ལས་མང་ང་ཡོད་རེད། འདི་ལྔ་གཅིག་པུ་བཞག་དགོས་པའི་རྒྱུ་མཚན་ག་རེ། འོ་དེ་འདྲའི་དྲི་བ་སླེབས་འདུག་ད་བསམ་བློ་བཏང་ན་སླེབས་ཡོད། ད་བསམ་བློ་མ་བཏང་ན་ཨ་ནི་ཁོ་དྲི་བ་དེ་ཡོད་མ་རེད་བ། འོ་དེ། ད་དང་པོ་དེ། ཕུང་པོ་ལྔ་ལ་ནི་ཟུར་དུ་བཏོན་བྱས་ང་ཚོ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད་ལབ་ནས་འདི་ཐོག་ཅིག་ཞུས་ན་ར། དགོས་པ་རྒྱུ་མཚན་ག་རེ་ཡོད་རེད། གལ་ཆེ་ཆུང་ག་ཚོད་ཅིག་ཆགས་ཀྱི་ཡོད་རེད། ད་ངས་འདི་ཨ་ད་མཁས་པ་སོ་སོའི་གསུང་ཚུལ་འདྲ་མི་འདྲ་དེ་འདྲ་ཡོང་གི་འདུག་ཨ། སོ་སོའི་གསུང་ཚུལ་འདྲ་མི་འདྲ་ཡོང་གི་འདུག་ད་འདི་ཡང་ཐ་སྙད་འདི་ཞེ་པོ་ཅིག་གསར་པ་ཆགས་འགྲོ་གི་རེད་ལ། ཁ་སང་ཐ་སྙད་འདི་ཡང་འགྲེལ་བཤད་རྒྱག་པ་ཅིག་རེད། དཔེར་ན་རྒྱུ་མཚན་གཅིག་འདི་ཨ་ད་བུ་སྟོན་རིན་པོ་ཆེ་གིས། བུ་སྟོན་རིན་ཆེན་གྲུབ་ཁོ་རང་ད་བོད་ཀྱི་མཁས་པ་རེད་བ། ཁོ་རང་གིས་ག་རེ་གསུངས་ཡོད་རེད། ཤེས་བྱའི་གནས་ལ་ཡང་མཁས་པ་བྱ་ཆེད། རེད་བ། ཤེས་བྱའི་གནས་ལ་མཁས་པའི་ཤེས་རབ་སྐྱེ་བའི་ཆེད་དུ་ཨ་ནི་ཕུང་པོ་ལྔ་ལ་སློབ་སྦྱོང་བྱེད་དགོས་ཡོད་རེད། ད་ཤེས་བྱའི་གནས་ལ་མཁས་པ་ལབ་དུས་ཕུང་པོ་ལྔ་ལ་སློབ་སྦྱོང་བྱས་ན་ཤེས་བྱའི་གནས་ག་ཚོད་ཅིག་མཁས་པ་ཆགས། མང་པོ་ཞེ་པོ་ཅིག་ཕུང་གྲངས་ཀ་ལྔ་བརྩི་གི་ཡོད་རེད་དེ། ནང་ལོགས་ལ་མང་པོ་ཞེ་པོ་ཅིག་ཡོད་རེད་བ། སེམས་བྱུང་དང་གཟུགས་ཅན་དང་ཚང་མ་འདི་ནང་འདུས་ཡོད་རེད། འོ་འདི་བྱེད་དུས་ཁོ་རང་གསུང་ཡ་ལ་ཡ་ཕུང་པོ་ལྔ་ཡི་རྣམ་གཞག་འདི་ཡག་པོ་ཞིག་སློབ་སྦྱོང་བྱས་ན་ཤེས་བྱའི་གནས་ལ་མཁས་པ་ཆགས་ཀྱི་རེད། མཁས་པའི་ཤེས་རབ་སྐྱེ་གི་རེད། དཔེར་ན་རོ་ང་ཚོ་འདི་གནས་ཚུལ་མང་པོ་ཤེས་མཁན་འདི་དེ་འདྲ་ཅིག་ལ་མཁས་པ་ལབ་ཀྱི་འདུག་བ། རེད་བ། ཨིན་ཕོར་མེ་ཤན་མང་པོ་ཡོད་དེ་ངས་དེ་འདྲ་ཅིག་ལ་ཡ་མཁས་པ་ལབ་ཀྱི་འདུག་བ། དཔེར་ན་མོ་ཊ་བཟོ་དགོས་ཡོད་ན་ཆུ་ཚོད་ག་པར་ག་རེ་དགོས་རེད། ཨ་ནི་མོ་ཊ་གི་དེ་ག་གི་འོ་དེ་སྒེའུ་ཁུང་ག་འདྲས་བཀག་དགོས་རེད། དེ་ག་ཆ་ཚང་ཤེས་ཡ་ཡོད་དེ་ངས་མི་དེ་ད་མོ་ཊ་བཟོ་མཁས་པ་ལབ་ཡ་ཆགས་ཀྱི་རེད་བ། འོ་ད་འདི་ནང་བཞིན་བྱས། ཤེས་བྱའི་རྣམ་གྲངས་མང་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་ཙང་ཨ་ནི་ཤེས་བྱའི་རྣམ་གྲངས་མང་པོ་ཅིག་ལ་མཁས་པའི་ཤེས་རབ་མཁས་པ་ཆགས་ཀྱི་རེད་གསུངས་ཡོད། ད་ཕུང་པོ་ལྔ་དང་སློབ་སྦྱོང་བྱས་ན་འོ་བུ་སྟོན་རིན་པོ་ཆེས་དེ་འདྲ་ཞིག་གསུངས་འདུག་ཨ། ཡང་གཅིག་གཞན་དག་ཅིག་ག་སོང་། རང་གི་ལུས་ཞིག་པའི་མཚན་ཉིད་ལ་མཁས་པ་གསུངས་ཡོད། རང་གི་ལུས་ཞིག་པ་ལ་དུས་ལུས་འདི་ཡང་ཞིག་པ་ལ་ན་མར་བཤིག་ནས་མར་ཧྲུག་ཧྲུག་ཆགས་པ་དེ་རེད་བ། འོ་དེ་ལུས་ཞིག་པའི་མཚན་ཉིད་ལ་མཁས་པ། བྱེད་ཡོང་དུས་ད་ལྟ་ངའི་གཟུགས་པོ་ལབ་དུས། ངའི་གཟུགས་པོ་ལབ་དུས་གཟུགས་ཅན་གཅིག་མ་གཏོགས་འདི་ནང་གི་གཞན་དག་གི་འདི་ནང་གཞན་དག་ཡོད་པའི་གི་སྐད་ཆ་དེ་སླེབས་ཀྱི་མི་འདུག་ཨ། འདི་ནང་ལོགས་ནས་དབྱེ་བ་ཕྱེ་ཡ་དེ་མི་འདུག་ཨ། ད་ང་ཚོས་ཀྱི་ཕུང་པོ་ལྔ་སློབ་སྦྱོང་བྱེད་དུས་གཟུགས་པོ་ལབ་དུས་རྡུལ་ཕྲན་མང་པོ་ཅིག་རུག་རུག་བྱས་པ་དང་གཟུགས་པོ་འདིའི་ནང་ལ་ཡང་ཅིག་ཚོར་བ་འདྲ་མི་འདྲ་ཡོད་བསྡད་པ་དང་། ཨ་ནི་བསམ་བློ་གཏོང་སྟངས་འདྲ་མི་འདྲ་ཡོད་བསྡད་པ་དང་འདི་ག་དེ་ཚང་མ་དབྱེ་བ་ཕྱེ་ཐུབ་ཡོད་ད། རེད་བ། ཕུང་པོའི་ནང་ལོགས་ནས་རྡུལ་ཕྲན་འདི་ག་དེ་དབྱེ་བ་ཕྱེ་ཐུབ་ཡོད་རེད། གཟུགས་འདི་ལ་ཡང་རྣམ་གྲངས་མང་པོ་ཞིག་ཡོད། འདི་ག་དེ་དབྱེ་བ་ཕྱེ་ཐུབ་ཡོད་རེད། ད་གཟུགས་འདི་ལ་བརྟེན་པའི་གི་ཡང་ན་ཚོར་བ་རྣམ་གྲངས་མང་པོ་ཞིག་ཡོད། འདི་ག་དེ་དབྱེ་བ་ཕྱེ་ཐུབ་ཡོད་རེད། ཨ་ནི་མང་པོ་ཅིག་ཕར་དབྱེ་བ་ཕྱེ་སོང་ན་ལུས་རང་གི་རྡོག་རྡོག་ཅིག་མེད་པ་ཅིག་མང་པོ་ཅིག་ཚུར་བརྟེན་ནས་གཅིག་གིས་གཅིག་ལ་བརྟེན་ནས་རྡོག་རྡོག་ཆགས་པ་ཅིག་ཡང་རྟེན་འབྲེལ་གྱི་རྟེན་འབྱུང་གི་སྐད་ཆ་འདི་ལས་ལེགས་འདུག་ཨ། མང་པོ་ཅིག་ཕུང་པོ་སྐད་ཆ་དུ་མ་སྤུངས་པ་ཡིན་པ། བྱས་ཙང་ རྣམ་ཆོས་མང་པོ་ཅིག་རོ་གཞི་མང་པོ་ཅིག་ཚུར་རུག་རུག་བྱས་ནས་གཟུགས་ཀྱི་ཕུང་པོ་ལབ་དེ་ཆགས་ཀྱི་ཡོད་རེད་དེ། ང་ཚོས་བསམ་བློ་མ་བཏང་ན་གཟུགས་ཀྱི་ཕུང་པོ་ལབ་ན་རྡོག་རྡོག་གཅིག་ཡོད་པའི་བཟོ་ཅིག་འོ་ད་ཕུང་པོ་ལྔའི་རྣམ་གཞག་དེ་སློབ་སྦྱོང་བྱེད་པ་ཡིན་ན། གཟུགས་ཀྱི་ཕུང་པོའི་ནང་ལོགས་ནས་རྣམ་གཞག་ཕར་དབྱེ་བ་ཕྱེ་ནས་མང་པོ་ཞེ་པོ་ཅིག་ཕར་སྡེ་ཚན་མང་པོ་ཞེ་པོ་ཅིག་དབྱེ་བ་ཕྱེ་ཐུབ་ཡ་དང་། འདིའི་ནང་ནས་ཨ་ནི་ང་རང་ཚོ་ད་ག་རེ་ཟ། སེམས་དང་ཚོར་བ་དང་དེ་འདྲའི་གི་རྣམ་གྲངས་མང་པོ་ཞིག་དབྱེ་བ་ཕྱེ་ཐུབ་ཡ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ལུས་ཞིག་པའི་མཚན་ཉིད་ལ་མཁས་པ་ཆགས་ཀྱི་རེད། དེ་འདྲའི་གསུངས་འདུག་བ། ཨ་ནི། སློབ་དཔོན་ཡོན་ཏན་འོད་ཀྱིས་ག་རེ་གསུངས་འདུག་ལབ་ན། ཨ་ནི་ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་ལ་ཡང་མཁས་པ་ཆགས་ཀྱི་རེད། འོ་ད་འདི་ཐ་སྙད་གསར་པ་ཆགས་ཀྱི་རེད་ད་ཁྱེད་རང་ཚོ། རང་གི་མཚན་ཉིད་སྤྱིའི་མཚན་ཉིད་ལབ་ཡ་དེ། བྱས་ཙང་། དཔེར་ན་རང་གི་མཚན་ཉིད་སྤྱིའི་མཚན་ཉིད་ལབ་ཡོང་དུས། རང་གི་མཚན་ཉིད་ལབ་ཡོང་དུས། ཁྱེད་རང་ཚོའི་གཟུགས་ཕུང་འདི་ལ་ཡོད་ན། དཔེར་ན་གཟུགས་ཕུང་འདི་ལ་ཡང་ཁྱད་ཆོས་རྨ་ཡོད་ནའི་རེད། ཡང་ན་གཟུགས་ཕུང་འདི་ལ་ཁྱད་ཆོས་ཡོད་ཅིག་ཚོར་བ་མི་འདྲ་སྐྱེ་སྟངས་ཅིག་ཡོད་ནའི་རེད། དེ་ག་འདི་ཨ་ནི་རང་གི་མཚན་ཉིད་ཆགས་ཡོད་རེད། གཟུགས་ཕུང་ཁོ་རང་ཁྱེད་རང་སོ་སོ་སྒེར་སོ་སོའི་གི་གཟུགས་ཕུང་ཁོ་ན་ལ་མ་གཏོགས་གཟུགས་ཕུང་ཆ་ཚང་ལ་ཁྱབ་ཡོད་མ་རེད་བ། དེ་ལ་རང་གི་མཚན་ཉིད་ལབ་ཡོད་རེད། རེད་བ། དཔེར་ན་ཁྱེད་རང་ཚོ་མི་གང་ཡང་རུང་བ་ཅིག་གི་ལག་པའི་སྒང་ལ་རྨ་གི་པར་རྗེས། དམར་རྟགས་ཅིག་ཡོད་པ་བྱས། རྨ་གི་རྗེས་ཅིག་ཡོད་པ་བྱས། དེ་གཞན་དག་ཚང་མ་ལ་མེད་པ་ཡིན་ན་དེ་རང་གི་མཚན་ཉིད་ཆགས་ཡོད། ཁྱོད་རང་གི་གཟུགས་ལག་པའི་རང་གི་མཚན་ཉིད་འདྲ་བོ་ཅིག་ཁྱད་ཆོས་རང་གི་ཁྱད་ཆོས་འདྲ་བོ་ཆགས་ཡོད་རེད་བ། འོ་དེ་རང་གི་མཚན་ཉིད་ལབ་ཡ་དེ་གཞི་ག་རེ་ཡིན་ན་འདི་ཁོ་རང་ལ་མ་གཏོགས་ཆ་ཚང་ཁྱབ་མ་ཐུབ་མཁན་ཅིག་ལ་ཡང་རང་གི་མཚན་ཉིད་ལབ། རེད་བ། སྤྱིའི་མཚན་ཉིད་ལབ་ཡོང་དུས། ཨ་ནི་དཔེར་ན་སྤྱིའི་མཚན་ཉིད་ག་རེ་བཞག་པ། དཔེར་ན་མི་རྟག་པ་འདྲ་པོ་བཞག་པ་ཡིན་ན། མི་རྟག་པ་འདྲ་པོ་དེ་གཟུགས་ཅན་ཆ་ཚང་ལ་ཁྱབ་ཀྱི་ཡོད་རེད། གཟུགས་ཅན་ག་རེ་ཡིན་ནའི་མི་རྟག་པ་རེད་བ། བྱས་ཙང་སྤྱིའི་མཚན་ཉིད་ལབ་ཡ་དེ་རེད། དཔེར་ན་ང་རང་ཚོ་བདེན་པ་བཞིའི་ནང་ལ་སྐད་ཆ་བཤད་ཀྱི་ཡོད་ན། སྡུག་བསྔལ་བདེན་པ་འདི་ལ་ཡ་ཁྱད་ཆོས་བཞི་ཡོད་རེད་བ། མི་རྟག་པ། སྡུག་བསྔལ་བ། སྟོང་བ། བདག་མེད་པ། སྐད་ཆ་བཤད་ཡོང་དུས་འདི་ནང་ནས་མི་རྟག་པ། སྟོང་བ། བདག་མེད་པ་བཤད་དུས་སྤྱིའི་མཚན་ཉིད་བཞག་ཡོད། སྡུག་བསྔལ་གཅིག་པུ་མིན་པ། སྡུག་བདེན་གཅིག་པུ་མིན་པ། ཨ་ནི་ཟག་མེད་ཀྱི་རྟེན་ལ་ཁྱབ་འགྲོ་གི་ཡོད་རེད། ཕྱོགས་མང་པོ་ཅིག་ལ་ཁྱབ་འགྲོ་གི་ཡོད་རེད་བ། ད་ལྟ་བདག་མེད་པ་དང་སྟོང་བ་འདི་ལ་འདི་ད་འདི་ལས་ཀྱང་ཁྱབ་ཆེ་ཆགས་ཡོད་རེད། རྟག་པ་དང་མི་རྟག་པའི་ཆོས་ཐམས་ཅད་ལ་ཁྱབ་ཀྱི་ཡོད། གང་ཡིན་ཟེར་ན་རྟག་པ་དང་མི་རྟག་པའི་ཆོས་ཐམས་ཅད་ཨ་ནི་བདག་མེད་པ་རེད། ཨ་ནི་སྟོང་བ་རེད། ཡིན་དུས་བདག་མེད་པ་དང་སྟོང་བ་གཉིས་སྤྱིའི་མཚན་ཉིད་ལབ་ཡ་དེ་ཡོད་ཚད་ལ་ཁྱབ་ཀྱི་ཡོད་ཙང་སྤྱིའི་མཚན་ཉིད། ད་མི་རྟག་པ་དེ་ལ་ཡང་སྤྱིའི་མཚན་ཉིད་ལབ་ཆོག་རེད། མི་རྟག་པ་སྤྱིའི་མཚན་ཉིད་ལབ་ཡོད་ན་མི་རྟག་པའི་ཆོས་ཡོད་ཚད་ལ་ཁྱབ་པ་ཡིན་ཙང་མི་རྟག་པའི་སྤྱིའི་མཚན་ཉིད། ད་སྡུག་བསྔལ་བ་ལབ་ཡ་དེ་ཆ་ཚང་ལ་ཁྱབ་ཀྱི་ཡོད་མ་རེད་བ། སྡུག་བསྔལ་བ་ལབ་ཡ་དེ་ཟག་བཅས་ཀྱི་ཕུང་པོ་གང་ཡིན་པ་དེ་ལ་མ་གཏོགས་གཞན་དག་ལ་ཁྱབ་ཀྱི་ཡོད་མ་རེད། དཔེར་ན་དགྲ་བཅོམ་པའི་གོ་འཕང་ཐོབ་བཞག་རྒྱུ་གི་ཕུང་པོ་བྱས་ན་ཡང་ཨ་ནི་སྡུག་བསྔལ་བ་དེ་ཡོད་མ་རེད། དེ་ནས་མི་རྟག་པ་རེད། སྟོང་བ་རེད། བདག་མེད་པ་རེད། ད་ང་རང་ཚོ་གི་ཕུང་པོ་འདི་སྡུག་བསྔལ་བ་རེད། བྱས་ན་སྡུག་བསྔལ་བ་འདི་ཕུང་པོ་བྱེ་བྲག་པ་གཅིག་ལ་འདུག་མི་འདུག་ཕུང་པོ་ཆ་ཚང་ལ་མི་འདུག་ཨ། གཟུགས་ཀྱི་ཕུང་པོ་ཆ་ཚང་ལ་མི་འདུག་ཨ། ད་བདག་མེད་པ་དང་སྟོང་བ་དང་མི་རྟག་པ་དེ་ག་དེ་གཟུགས་ཀྱི་ཕུང་པོ་ཆ་ཚང་ལ་འདུག་ཨ། བྱས་ཙང་འདི་ག་གསུམ་དེ་སྤྱིའི་མཚན་ཉིད་བྱས། ཨ་ནི་སྡུག་བསྔལ་བ་དེ་རང་གི་མཚན་ཉིད་བྱས། ཟག་བཅས་ཀྱི་ཕུང་པོ་མ་གཏོགས་གཞན་ལ་མེད་པ་ཡིན་ཙང་རང་གི་མཚན་ཉིད། བྱས་ཙང་འོ་ད་འདི་སློབ་དཔོན་བློ་གྲོས་བརྟན་པའི་གི་ཕུང་པོ་ལྔ་རྣམ་གཞག་གི་སློབ་སྦྱོང་བྱས་པ་ཡིན་ན་རང་དང་སྤྱིའི་མཚན་ཉིད་ལ་ཡང་ཨ་ནི་མཁས་པ་ཆགས་ཡོང་གི་རེད། ཨ་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་གི་འདིར་འདི་གསུངས་པ། ཆོས་རབ་ཏུ་འབྱེད་པ་ལ་དབྱེ་བ་འབྱེད་ཐུབ་ཡ་ཅིག་ང་ཚོས་དཔེར་ན། ཨ་ནི་ཕུང་པོ་ལྔ་སྐད་ཆ་མ་བཤད་པ་ཡིན་ནའི། ང་ཚོའི་མགོ་སྐྲ་རྩེ་ནས་བྱས་མ་གི་རྐང་པའི་རྩེ་བར་དུ་བསམ་བློ་བཏང་བྱས་བོད་པའི་ནང་ལ་ཡ་བོད་སྐད་ནང་ལ་ཡ་དེ་གའི་དེ་ཚང་མ་མིང་ཅིག་བཏགས་ཞུ་ལབ་ན། ང་ཚོས་ག་ཚོད་ཅིག་ཤེས་ཀྱི་འདུག་མ་ཤེས་པ་ག་ཚོད་འདུག་ལ། ད་བོད་སྐད་གཡུག་ཞིག་ཡ་སྐད་ཡིག་གང་ནང་བེད་སྤྱོད་བཏང་ཅིག་འདུག་སྐད་རིགས་གང་འདྲ་ཅིག་བེད་སྤྱོད་བཏང་བ་ཡིན་ནའི་གང་ཅི་མགོ་སྐྲ་རྩེ་ནས་བྱས་མ་གི་རྐང་པའི་སེན་མོ་བར་དུ་ལུས་ལ་སོ་སོའི་ལུས་ཀྱི་ཆ་ཤས་གང་ཡིན་པ་དེ་གི་དེ་ ཆ་ཚང་ཅིག་མིང་བཏགས་ན་ཁག་པོ་རེད་བ། ད་འདི་ག་ཚང་མ་ཅིག་ཤེས་སོང་ན་ཨ་ནི་དབྱེ་བ་ཕྱེ་ཤེས་ཀྱི་འདུག་འདི་ག་ཚང་མ་ཤེས་ན་ཨོ་འདི་ལག་པ་རེད། འདི་རྐང་པ་རེད། འདི་ནི་སེམས་ཀྱི་ནང་ནས་འདི་རེད། སྐྲ་རེད། ཨ་ནི་མིག་སྤུ་རེད་ལབ་ནས་དབྱེ་བ་ཞེ་པོ་ཕྱེ་ཐུབ་འདུག་ཨ། འདི་མ་ཤེས་ན་དབྱེ་བ་ཕྱེ་ཐུབ་མི་འདུག་ཨ། འོ་ད་ཆོས་རབ་ཏུ་རྣམ་པར་འབྱེད་པ་ལ་མཁས་པ། འདི་འདི་རེད། འདི་འདི་རེད་ལབ་ནས་ཆོས་རབ་ཏུ་རྣམ་པར་འབྱེད་པ་ལ་མཁས་པ་བྱས་ཡོད་རེད། ད་ནང་ང་ཚོས་དཔེར་ན་སེམས་ལབ་དུས་གཅིག་མ་གཏོགས་གོ་གི་མ་རེད། རེད་བ། སེམས་ལབ་དུས་གཅིག་མ་གཏོགས་རྡོག་རྡོག་གཅིག་མ་གཏོགས་མང་པོ་ཞེ་པོ་ཅིག་གོ་གི་འདུག་ལབ་ན་གོ་གི་མི་འདུག་ཨ། ད་སེམས་ཀྱི་སྐོར་དེ་ཚོ་རྣམ་གཞག་ཚོ་སློབ་སྦྱོང་བྱས་ནས་འོ་དེ་སེམས་འདི་ལ་གི་འདི་ལ་ཡང་རྣམ་པར་ཤེས་པ་ལྔ་དྲུག་དེ་འདྲའི་མང་པོ་ཞེ་པོ་ཅིག་ཡོད་རེད་ལབ་ནས་དབྱེ་བ་ཕྱེ་ཡོང་དུས་སེམས་ལབ་དུས་གཅིག་རང་གཅིག་ཡིན་པ་དེ་མ་གོ་བ་བྱས། སེམས་ལབ་དུས་ལམ་སང་དྲི་བ་བྱས། སེམས་ག་དུས་ལབ་ཀྱི་ཡོད། རེད་བ། མིག་གི་རྣམ་པར་ཤེས་པ་དེ་ལབ་ཀྱི་ཡོད་པས། རྣ་བའི་རྣམ་པར་ཤེས་པ་དེ་ལབ་ཀྱི་ཡོད་པས། དྲི་བ་དེ་འདྲ་ཆགས་ཀྱི་འདུག་ཨ། དབྱེ་བ་ཕྱེ། འདི་གས་དེ་མ་ཤེས་པ་ཡིན་ན། རྣམ་པར་ཤེས་པའི་དབྱེ་བ་དེ་དབྱེ་བ་མང་པོ་ཕྱེ་ཕྱིན་མ། དབྱེ་བ་ཕྱེ་མང་པོ་དེ་མ་ཤེས་པ་ཡིན་ན་ཨ་ཡང་ག་རེ་ཟ། རེད་བ། གང་ལྟར་ཡང་སྙིང་ཐོག་དེ་ས་མང་པོ་ཅིག་ཡོང་གི་རེད་བ། འོ་དེ་ཆོས་རབ་ཏུ་རྣམ་པར་འབྱེད་པ་ལ་མཁས་པ་ཆགས་ཀྱི་རེད་གསུངས། གཅིག་དེ་རེད་བ། ཨ་ནི་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ག་རེ་གསུངས་ཡོད་རེད་ན། ཆོས་གཅིག་མངོན་པར་མ་ཤེས་ཤིང་ཡོངས་སུ་མ་ཤེས་ན་ཡང་ཡང་དག་པར་སྡུག་བསྔལ་ཟད་པར་འགྱུར་བ་ང་མི་སྨྲའོ་གསུངས། སྡུག་བསྔལ་ཟེར་མཁན་འདི་ཟད་དགོས་ཀྱི་ཡོད་ན། སྡུག་བསྔལ་ཟེར་མཁན་འདི་སྤང་དགོས་ཀྱི་ཡོད་ན་རེད་བ། སྡུག་བསྔལ་སྤང་ཡག་གི་རྒྱུ་རིགས་སུ་གྱུར་པ་ཆ་ཚང་ཅིག་མགོ་ཚོས་དགོས་ཀྱི་ཡོད་རེད། སྤང་ལུགས་སྤང་སྟངས་མགོ་ཚོས་དགོས་ཀྱི་ཡོད་རེད། སྡུག་བསྔལ་ཁོ་རང་མགོ་ཚོས་དགོས་ཀྱི་ཡོད་རེད། ཨ་ནི་རོ། སྡུག་བསྔལ་སྤང་བའི་གཉེན་པོ་དེ་ག་དེ་མགོ་ཚོས་དགོས་ཀྱི་ཡོད་རེད། ད་དེ་ག་དེ་ཅིའི་མགོ་མ་ཚོས་ནས་ཨ་ནི་སྡུག་བསྔལ་སྤང་ལ་བྱས་ན་ཨ་ནི་རྩ་བ་ནས་ཡོང་ཡོད་མ་རེད། ཆོས་གཅིག་མངོན་པར་མ་ཤེས་ཤིང་ཡོངས་སུ་མ་ཤེས་ན། ཡང་དག་པར་སྡུག་བསྔལ་ཟད་པར་འགྱུར་བ་ང་མི་སྨྲའོ། ཆོས་གཅིག་ཅི་ཡང་མ་ཤེས་མཁན་མི་གཅིག་གིས་སྡུག་བསྔལ་ཟད་པར་སྤང་ཐུབ་ཀྱི་རེད་པས་ལབ་ན་ངས་རྩ་བ་ཉིད་འདི་ལབ་ཀྱི་མེད། ངས་ཟད་པར་སྤང་ཐུབ་ཀྱི་མ་རེད་གསུངས་ཡོད། ཆོས་ཅི་ཡང་ཆོས་ཀྱི་རྣམ་གྲངས་ཅི་ཡང་མ་ཤེས་མཁན་མི་གཅིག་གིས་སྡུག་བསྔལ་ཟད་པར་སྤང་ཐུབ་ཀྱི་མ་རེད། སྡུག་བསྔལ་ཟད་པར་སྤང་བ་ལ་ཡང་ཨ་ནི་སྡུག་བསྔལ་དང་འབྲེལ་བ་ཡོད་པའི་ཆོས་མང་པོ་ཞིག་ཧ་གོ་དགོས་ཀྱི་ཡོད་རེད། སྡུག་བསྔལ་ཁོ་རང་གི་ངོ་བོ་གི་རྣམ་གྲངས་མང་པོ་ཞིག་ཧ་གོ། འོ་དེ་གསུངས་ཡོད་རེད། བྱས་ཙང་ཕུང་པོ་ལྔ་ཡི་རྣམ་གཞག་དེ་སློབ་སྦྱོང་བྱས་པ་ཡིན་ན་ཆོས་ཀྱི་གནས་ལུགས་མང་པོ་ཅིག་མགོ་ཚོས་འགྲོ་གི་རེད། འདི་ལ་བརྟེན་ནས་སྡུག་བསྔལ་སྤང་ལུགས་སྤང་སྟངས་གསལ་པོ་ཅིག་མགོ་ཚོས་འགྲོ་གི་ཡོད་རེད་གསུངས་ཡོད་རེད། དགོས་པ་རྒྱུ་མཚན་དེ་དེ་ཅིག་ང་རང་ཚོ་ཅིག་ང་རང་ཚོ་ལ་ཕན་ཐོགས་ཡོད་པའི་གི་དགོས་པ་རྒྱུ་མཚན་ཅིག་གསུང་གི་འདུག་ཨ། འོ་དེ་འདྲའི་གསུང་གི་འདུག་ཨ། ཨ་ནི། ཨ་ནི་ཁ་ཤས་ཀྱིས་ཡང་ཕུང་པོ་ལྔའི་རྣམ་གཞག་དེ་ཤེས་སོང་ན་ཨ་ནི་ཅིག་རྩོད་པ་རྩོད་དགོས་བྱུང་ནས་མཁས་པ་ཆགས་ཀྱི་རེད་གསུངས། སྦས་པའི་གཏམ་ལ་རྩོད་པ་རྩོད་དགོས་བྱུང་ནས་མཁས་པ་ཆགས་ཀྱི་རེད་གསུངས་ཡོད་རེད། ད་དེ་ད་གིན་དེ་གཅིག་པ་རེད་བ། རྩོད་པ་རྩོད་དགོས་བྱུང་ནས་མཁས་པ་ཆགས་ཀྱི་རེད་ལབ་དེ། ཕུང་པོ་ལྔའི་རྣམ་གཞག་ཤེས་ན་མཁས་པའི་ཤེས་རབ་ཐོབ་ཀྱི་རེད། མཁས་པ་ཤེས་བྱའི་རྣམ་གྲངས་མང་པོ་ཞིག་མཁས་པ་ཆགས་ཀྱི་རེད་ལབ་དེ་དང་། ཨ་ནི་པའི་མི་མཉམ་དུ་རྩོད་པ་རྩོད་དགོས་བྱུང་ནས་མཁས་པ་ཆགས་ཀྱི་རེད་ལབ་དེ་གཅིག་པ་རེད། ག་ཅི། མཁས་པའི་ཤེས་རབ་ཅིག་ཐོབ་ཀྱི་རེད་གསུངས་ཡོད། འོ་རེད། ད་མཛོད་རྩ་བ་བྱེད་ཀྱི་ཡོད་ན། ཕུང་པོ་ལྔ་དེ་ག་རེ་བྱས་ནས་ཕུང་པོ་ལྔ་སློབ་སྦྱོང་བྱེད་དགོས་རེད་ལབ་ན། དེ་འདྲས་གསུངས་ཡོད་རེད། རྨོངས་དབང་དོན་རྣམས་གསུམ་གྱི་ཕྱིར། ཕུང་པོ་ལ་སོགས་ག་སོགས་རྨོངས་དབང་དོན་རྣམས་གསུམ་གྱི་ཕྱིར། རྨོངས་པ་ཟློག་པའི་ཕྱིར་དུ་གཅིག་བྱས། རེད་བ། ཨ་ནི། ད་དེ་ཐོབ་རྒྱག་དགོས་ཀྱི་ལབ་ཤི་ལབ་ན་ཡང་ལབ་ཡ་མི་འདུག་དཔེ་ཆ་འདི་པར་འདི་དཔེ་ཆ་ལྟ་ཡ་རག་ཡ་མ་འདུག་རྨོངས་པ་ཟློག་པ་དང་། ཨ་ནི། དབང་པོ་རབ་འབྲིང་ཐ་གསུམ་ལ་ཡ། ད་ངས་འདི་དྲན་མ་སོང་། ད་དེ་རིང་འདི་ང་ཚོར་གསལ་པོ་རེ་ཆགས་མ་སོང་། ད་ལྟ་ག་འདྲས། ད་ལྟའི་ཆ་ལ་འགོ་ཚུགས་དེ་འདྲ་ཞིག་བྱེད་ན། ལུས་ཞིག་པ་ལ་མཁས་པ་ཆགས་ཀྱི་རེད། ཤེས་བྱ་ལ་མ་རྨོངས་པ་ཆགས་ཀྱི་རེད། ཆོས་རྣམས་ཀྱི་རང་དང་སྤྱིའི་མཚན་ཉིད་ལ་མཁས་པ་ཆགས་ཀྱི་རེད། ཆོས་རབ་ཏུ་རྣམ་པར་འབྱེད་པ་བྱེད་བཞིན་པ་ཆགས་ཀྱི་རེད། དེ་ནས་སྡུག་བསྔལ་ཟད་པར་སྤང་ཐུབ་པ་ཅིག་ཆགས་ཀྱི་རེད། འོ་ཕུང་པོ་ལྔ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་དེ་འདྲ། འོ་དེ་འདྲ་རེད་གསུངས་འདུག་ད་ལྟ་དེ་ཀུན་བཏུས་དག་སྒྲིག་ནང་ལ་ཡང་འདི་ཞིག་གསུངས་ཡོད་རེད། ང་རང་ཚོ་ཕུང་པོ་ལྔ་སློབ་སྦྱོང་བྱེད་དགོས་ཡ་དེ་བདག་འཛིན། བདག་འཛིན་འདི་སྤང་དགོས་ཀྱི་ཡོད་རེད། བདག་འཛིན་སྤང་དགོས་ཡོད་ན་ཕུང་པོ་ལྔ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ག་རེ་ཟེར་ན་བདག་ཏུ་འཛིན་ཡ་དེ་ཕུང་པོ་ལྔ་ལ་འཛིན་བསྡད་རེད། འོ་འདི་འཛིན་ལུགས་འཛིན་སྟངས་ཀྱི་སྐད་ཆ་ཅིག་ཀུན་བཏུས་དག་སྒྲིག་ནང་གསུངས་ཡོད་རེད། ད་འདི་ངོ་སྤྲོད་ཙམ་རེད་མ་གཏོགས་ང་ལ་ད་ལྟ་བཤད་ཡ་མེད། ད་ཆ་ཚང་ཅིག་ཀུན་བཏུས་དག་སྒྲིག་ནང་ག་རེ་གསུངས་ཡོད་རེད་ལབ་ན། བདག་འཛིན་སྤང་དགོས་ཀྱི་ཡོད་ན། བདག་ཏུ་འཛིན་སའི་གཞི་དེ་ངོས་ཟིན་དགོས་ཀྱི་ཡོད་རེད། བདག་ཏུ་འཛིན་སའི་གཞི་དེ་ངོས་ཟིན་པ་ཡིན་ན་འདི་ལ་བདག་ཏུ་འཛིན་ལུགས་འཛིན་སྟངས་ཅིག་རེད་བ། འདི་ཧ་གོ་གི་རེད། བདག་ཏུ་འཛིན་ལུགས་འཛིན་སྟངས་དེ་ཧ་གོ་ན་འདི་ལོག་ཤེས་ཡིན་པ་དེ་ཧ་གོ་འགྲོ་གི་རེད། འདི་ལོག་ཤེས་ཡིན་པ་ཧ་གོ་འགྲོ་ན་འདི་བཀག་ཐུབ་ཀྱི་རེད། འོ་དེ་འདྲ་གསུངས་འདུག་དེ་ག་ས། འོ་དེ་འདྲ་རེད་ཅེས་གསུངས་ཡོད་རེད། ཀུན་བཏུས་ནང་ལ་ཡ། ད་དེ་བདག་ཏུ་འཛིན་ལུགས་འཛིན་སྟངས་དེ་ཕུང་པོ་ལྔ་རེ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 ་ལ་ཡ་བདག་ཏུ་འཛིན་ལུགས་འཛིན་སྟངས་ཞིག་གསུངས་ཡོད་རེད། ད་དེ་ངས་ད་ལྟ་ད་རེས་ཞུ་ཐུབ་མ་སོང་། ངས་འཛིན་གྲྭ་བདུན་ཕྲག་རྗེས་མ་དེ་ལ་ཞུ་བ། ཕུང་པོ་རེ་རེ་ལ་ཡ། ཕུང་པོ་རེ་རེ་ལབ་ན་ག་རེ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་དེ་རེད་བ། བྱས་ཙང་ཕུང་པོ་ལྔ་པོ་དེ་ལ་རེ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 ་ལ་ཡང་བདག་ཏུ་འཛིན་སྟངས་ཅིག་བཤད་ཡོད་རེད། ང་རང་ཚོའི་གི་རེད་བ། དཔེར་ན་སེམས་ལ་བདག་ཏུ་ཕུང་པོ་ལྔའི་ནང་ནས་ཚོར་བ་ལ་བདག་ཏུ་འཛིན་སྟངས་དང་སེམས་ལ་བདག་ཏུ་འཛིན་སྟངས་དེ་ང་ཚོས་བསམ་བློ་ཞིག་བཏང་དང་ཡང་ང་ཚོས་བསམ་བློ་བཏང་ན་ཧ་གོ་རེད། ང་ལབ་དེ་ཨ་ནི་ཅིག་བསམ་བློ་བཏང་དུས་ཚོར་བ་ཅིག་ཚོར་བ་ཅིག་འདི་བ་ཅིག་ལ་ཡ་མགོ་ན་གི་འདུག་ན་ང་མགོ་ན་གི་འདུག་ང་ན་གི་འདུག་ལབ་གི་རེད་བ། ཨ་ནི་འདི་བ་ཅིག་དམར་ཟེར་ནས་ང་ན་གི་འདུག་ལབ་གི་རེད། བྱས་ཙང་ང་ན་གི་འདུག་ལབ་ནི། དཔེར་ན་གཟུགས་པོ་ཅིག་ལ་ཡ་སྐྱོན་ཆགས་ཡོད་ན། རེད་བ། གཟུགས་པོའི་ནང་ལོགས་ལ་ཡ་ཅིག་གློ་བ་མཆིན་པ་ག་ཡ་རོགས་ཅིག་སྐྱོན་ཆགས་སོང་ན་ག་ལ་རེད། ང་ན་གི་འདུག་ལབ་གི་རེད་བ། བྱས་ཙང་ང་ན་གི་འདུག་ལབ་ས་གི་ང་བདག་ཏུ་འཛིན་ས་འདྲ་བོ་དེ་ཅིག་གཟུགས་ཅན་གྱི་སོ་སོ་ལ་ཡོད་པའི་གཟུགས་ཀྱི་ཕུང་པོ་དེ་རེད་ཟེར་བ། ང་སེམས་སྐྱིད་པོ་མི་འདུག་ལབ་དུས་ང་ལ་ནི་བདག་ཏུ་འཛིན་ས་གི་དེ་ཡང་ཅིག་རེད། སེམས་སྐྱིད་པོ་མེད་པའི་གནས་སྐབས་དེ་འདྲ་ལ་ང་སྐྱིད་པོ་མི་འདུག་ལབ་གི་རེད་བ། སེམས་སྐྱིད་པོ་མེད་པའི་གནས་སྐབས་ལ་ང་སྐྱིད་པོ་མི་འདུག་ལབ་ཡིན་དུས་བདག་ཏུ་འཛིན་ས་དེ་སེམས་ལ་ཅིག་ཚོར་བ་དང་། བ། ཚོར་བ་སྡུག་བསྔལ་སྐྱེས་པ་རེད་པས་ང་སྐྱིད་པོ་མི་འདུག་ལབ་རེད། སེམས་སྐྱོ་བསྡད་པའི་སྒང་ལ་ང་སྐྱིད་པོ་མི་འདུག་ལབ་རེད། འོ་དེ་ཚོར་བ་སྡུག་བསྔལ་དང་སེམས་དང་དེ་འདྲའི་ཅིག་ལ་དམིགས་ནས་བདག་ཏུ་འཛིན་སྐད་ཆ་དེ་ཡོང་གི་འདུག་ཨ། འོ་དེ་གསུངས་ཡོད་རེད། བྱས་ཙང་ཕུང་པོ་ལྔ་ལ་སློབ་སྦྱོང་བྱེད་དགོས་བྱེད་ཡ་དེ་ག་རེ་ཡོད་ན། ཕུང་པོ་ལྔ་རང་རང་བདག་ཏུ་འཛིན་བསྡད་ཡོད་རེད་ང་ཚོས། བྱས་ཙང་རང་རང་གི་བདག་ཏུ་འཛིན་ལུགས་འཛིན་སྟངས་དེ་མགོ་ཚོས་པ་ཡིན་ན་འདི་མེད་པ་བཟོ་ཡ་དེ་ལ་ཡ་ཕན་ཐོགས་རེད། འོ་དེ་གསུངས་ཡོད་རེད། ཕུང་པོ་ལྔའི་རྣམ་གཞག་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་འོ་དེ་འདྲ་ཅིག་གསུངས་འདུག་ཨ། འོ་དེ་རེད། ཨོ་ཡ། ད་ག་འདུག་ཨ་ན། ཕུང་པོ་ལྔ་གྲངས་ཀ་བལྟས་ཏེ་ད། ད་གིན་ནང་བཞིན་བྱས། གཟུགས་ཀྱི་ཕུང་པོ་ལབ་ན། གཟུགས་ཀྱི་ཕུང་པོ་ལབ་ན་ང་རང་ཚོ་མིག་གིས་མཐོང་ཐུབ་པའི་རིགས་གང་ཡིན་པ་དེ་རེད། ད་ང་ཚོ་གཟུགས་ཀྱི་ཕུང་པོ་ལབ་ཡ་དེ་རེད། ད་ཚོར་བའི་ཕུང་པོ་ལབ་ཡོང་དུས་ཨ་ནི་ང་རང་ཚོའི་ཚོར་བའི་ཕུང་པོ་དེ་ལ་ཡང་སེམས་དང་འབྲེལ་བ་ཡོད་པའི་ཚོར་བའི་ཕུང་པོ་གཅིག་ཡོད་རེད། ལུས་དང་འབྲེལ་བ་ཡོད་པའི་ཚོར་བའི་ཕུང་པོ་གཅིག་ཡོད་རེད། བྱས་ཙང་ད་འདི་བདེ་སྡུག་བཏང་སྙོམས་གསུམ་འདི། སྡུག་བསྔལ་དང་བདེ་བ་དང་བཏང་སྙོམས་ཀྱི་ཚོར་བ་ག་འདྲས་ཅིག་མྱོང་གི་འདུག་ནས་ད་འདི་ཚོར་བའི་ཕུང་པོའི་ནང་ཆགས་ཀྱི་ཡོད་རེད་བ། འདི་ང་རང་ཚོའི་གི་ཡོད་ས། ལུས་དང་བཅས་ཏེ་ཡོད་རེད་བ། ཚོར་བའི་ཕུང་པོ། ཉམས་སུ་མྱོང་བར་བྱེད་པའི་བདག་ཉིད་ཅན་གྱི་ཚོར་བའི་ཕུང་པོ་བྱས། ད་འདུ་ཤེས་ཀྱི་ཕུང་པོ་ལབ་ཡོང་དུས། འདུ་ཤེས་ཀྱི་ཕུང་པོ་དེ་མ་གཞི་ང་ཚོ་ལ་ག་དུས་ནས་ཆགས་ཀྱི་ཡོད་རེད། འདུ་ཤེས་ལབ་ཡ་དེ་འདི་རེད་བ། འདུ་ཤེས་ལབ་ན་ཧ་གོ་རེད་བ། འདུ་ཤེས་པ་ལབ་ན་ཡ་ཕ་གི་གི་འདུ་ཤེས་ཚད་མར་འཛིན་པ་ཟེར་གི་རེད། ཕ་གི་འདི་ངའི་པ་ཕ་རེད། འདི་ངའི་ཨ་མ་རེད། འདི་དེབ་རེད་ལབ་ནས་དབྱེ་བ་ཕྱེ་ཚོད། འདི་སྔོན་པོ་རེད། འདི་དམར་མོ་རེད། འདི་སེར་པོ་རེད། འདི་མེ་རེད། ཆུ་རེད་ལབ་ནས་ང་ཚོས་དབྱེ་བ་ཕྱེ་ཤོག་འདི་འདུ་ཤེས། འདུ་ཤེས་པ། མེ་ཡིན་པ་ཧ་གོ་བ། ཆུ་ཡིན་པ་ཧ་གོ་བ། སྔོན་པོ་ཡིན་པ་དང་སེར་པོ་ཡིན་པ་དེ་འདྲས་ཧ་གོ་བ་དང་ངོས་འཛིན་བྱེད་ཐུབ་མཁན་ཅིག་ཡོད་རེད། འདུ་ཤེས་ཀྱི་ཕུང་པོ་ལ་འདི་སེམས་ཀྱི་ཆ་གཅིག་རེད། རེད་བ། འདི་འདུ་ཤེས་ཀྱི་ཕུང་པོ་དེ་ང་རང་ཚོ་དཔེར་ན་ཨ་མའི་ཁོག་པ་ནས་སྐྱེས་ནས་བྱས་ནས་འདུ་ཤེས་ཀྱི་ཕུང་པོ་དེ་ག་དུས་སླེབས་ཀྱི་འདུག་རེད་བ། ཨ་མའི་ཁོག་པའི་གནས་སྐབས་ལ་ཡ་དང་པོ་དང་པོ་གྲུབ་ཡོང་དུས། གཟུགས་དེ་གྲུབ་ཀྱི་འདུག་ཨ། གཟུགས་དེ་གྲུབ་ཀྱི་འདུག་ཨ། ང་རང་ཚོ་ཅིག་འདི་ག་ས་ཕ་མའི་ཁུ་ཁྲག་གཉིས་ཀྱི་ད་གཟུགས་ཀྱི་གྲུབ་གཞི་དེ་རེད་བ། བྱས་ཙང་དང་པོ་དང་པོ་དེ་གཟུགས་དང་སེམས་གཉིས་དེ་རྣམ་པར་ཤེས་པ་གཉིས་དང་པོ་གྲུབ་ཀྱི་ཡོད་རེད། ཨ་མའི་ཁོག་པའི་ནང་ལ་ཡོད་དུས། སེམས་དེ་ཡང་སེམས་ཆ་ཚང་མ་རེད། སེམས་དེ་ང་རང་ཚོ་ཡིད་ཀྱི་རྣམ་པར་ཤེས་པ་ལ་ཡིན། ཡིད་ཀྱི་རྣམ་པར་ཤེས་པ་ལ་ཡང་དེ་དང་། ཨ་ནི་གཟུགས་གཉིས་དེ་ཐོག་མར་གྲུབ་ཀྱི་འདུག་ཨ། ཕ་མའི་ཁུ་ཁྲག་གཉིས་དེ་གཟུགས་བྱས། དེའི་མཉམ་དུ། ཡིད་ཀྱི་རྣམ་པར་ཤེས་པ་དེ་མེད་ན་ཕ་མའི་ཁུ་ཁྲག་གཉིས་དེ་ཕྲུ་གུ་ཆགས་ཡ་ཡོད་མ་རེད་བ། ཡིད་ཀྱི་རྣམ་པར་ཤེས་པ་དེ་དགོས་རེད། དེ་དེ་ཐོག་མར་གྲུབ་ཀྱི་རེད་ལབ། དེ་དུས་འདུ་ཤེས་དང་དེ་ཚོ་གྲུབ་ཡོད་རེད་པས་ལབ་ན་གྲུབ་ཡོད་མ་རེད། རྟེན་འབྲེལ་ཡན་ལག་12། རྟེན་འབྲེལ་ཡན་ལག་12མར་གྲངས་བརྩི་ཡོང་དུས། འདུ་ཤེས་དེ་ཚོ་གྲུབ་མེད་པ་དང་པོ། འདི་ལ་གྱུར་པ་ང་རང་ཚོ་རྣམ་པར་ཤེས་པ་ཟེར་ལ་གྱུར་པ། གཟུགས་གྲུབ་བསྡད་ཡོད་རེད། ད་གཟུགས་དང་རྣམ་ཤེས་གྲུབ་ནས་དེའི་རྗེས་ལ་མིང་གཟུགས། མིང་གཟུགས་ལ་དེ་ཨ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དེ་གྲུབ་ཡོང་དོ། བྱས་ན་ཨ་མའི་ཁོག་པའི་ནང་གི་གནས་ནས་དཔེར་ན་བདུན་ཕྲག་གཅིག་གཉིས་རྗེས་ལ་དེ་འདྲའི་འདྲ་པོ་ཞིག་གྲུབ་ཡོད་ཀྱི་རེད། དེ་ནི་འདུ་ཤེས་དེ་ཡིན་གཅིག་མིན་གཅིག་ང་རང་ཚོའི་ནང་བཞིན་འདུ་ཤེས་དེ་ཞིག་ཀྱང་མ་རེད་བ། ང་རང་ཚོ་གི་འདི་མེ་འདི་ལ་ཡང་མེ་ལ་སློབ་སྦྱོང་བྱས་པའི་རྗེས་ལ་ཡང་འདི་མེ་ཡིན་པ་རེད་ལ་འདུ་ཤེས་སླེབས་ཀྱི་རེད་བ། ཡང་ཁོ་རང་ཚོ་ཡང་ཁོ་རང་ཚོ་ཡང་སེམས་ནང་འདི་ལ་ནི་སོ་སོས་ངོས་འཛིན་བྱེད་ལས་བྱེད་རེད་བ། འདུ་ཤེས་ཅིག་ཨོ་ཡ། ཨོ་དེ་འདྲས་དེ་འདུ་ཤེས་ཀྱི་ཕུང་པོ་དེ་སེམས་ཀྱི་ཆ་གཅིག་བྱས། དེ་འདྲས་སེམས་ཀྱི་ཆ་དེ་ག་རེ་ལས་ཀ་བྱེད་མཁན་སེམས་རེད་ཆགས་ཀྱི་ཡོད་ན། ཨ་ནི་ཆོས་སོ་སོ་གི་ངོས་ག་ས་མིང་དང་སྦྲེལ་ནས་འདི་ངོས་འཛིན་ཐུབ་མཁན་གྱི་སེམས་ཀྱི་ཆ་གཅིག་ལ་ཡང་འདུ་ཤེས་ཟེར་ལབ་ཀྱི་རེད་བ། འདུ་ཤེས་པ། འདུས་ཏེ་ཤེས་པར་བྱེད་པ་ཅན་གྱི་འདུ་ཤེས་ཟེར་ལབ་ཀྱི་འདུག་འདུས་ཏེ་ཤེས་པར་བྱེད་པ་ལ་དེ་ཨའོ་ཏ་ཞབས་ཀྱུ་འདུས་ཟེར་དུས་ལ་ཡར་འདུས་པ་དེ་རེད་བ། ད་ག་རེ་འདུས་ནས་ག་རེ་ཤེས་ཀྱི་རེད་ལབ་ན། འདུས་ཡ་དེ་ག་རེ་རེད། འདུ་ཤེས་ལབ་དེ། ད་ནི་ང་ཚོས་སྤྱིར་བཏང་འདུ་ཤེས་ལབ་ནས་ཡི་གེ་བྲིས་ཡོང་དུས་ཨའོ་ཏ་ཞབས་ཀྱུ་འདུ་ས་འདུ། ཨ་མ་རེད་གོ་ལ། ཨའོ་ཏ་ཞབས་ཀྱུ་འདུ་བྱས། ཤ་དྲང་པོ་ཤེས་ས་ཤེས། འདུ་ཤེས་རེད། རེད་བ། ད་ཁོ་མར་རིང་བཟོས་པ་ཡིན་ན་འདུས་ཏེ་ཤེས་པར་བྱ་བ། འདུས་ཏེ་ཤེས་པར་བྱ་བ་ནི་འདུས་ལབ་ན་མང་པོ་ཞིག་ཚུར་རུབ་རུབ་བྱས་ནས་ཨ་ནི་ཡུལ་གཅིག་ཤེས་པར་བྱེད་ལ་ཡང་འདི་འདྲ་ཞིག་ཤེས་ཡོད་རེད་བ། དེ་ལྟར་རུབ་རུབ་བྱས་ནས་ག་རེ་ལབ་ན་ཡུལ་དབང་པོ་རྣམ་པར་ཤེས་པ་གསུམ། ཡུལ་དབང་པོ་རྣམ་པར་ཤེས་པ་གསུམ་རེ་རུབ་རུབ་མ་བྱས་པ་ལ་ཡང་འདུ་ཤེས་ལབ་ཡ་དེ་སླེབས་ཡ་ཡོད་མ་རེད། རེད་བ། དཔེ་བཞག་ན་ང་རང་ཚོ་དཔེ་བཞག་པ་ཡིན་ན། དཔེར་ན་སྔོན་པོ་འདྲ་ཞིག་མཐོང་གི་ཡོད་ན། ཡུལ་དེ་སྔོན་པོ་དེ་རེད། ཨ་ནི། དབང་པོ་དེ་མིག་གི་དབང་པོ་དེ་རེད། རྣམ་པར་ཤེས་པ་དེ་ཨ་ནི་དབང་པོ་དེ་ལ་བརྟེན་པའི་མིག་གི་རྣམ་པར་ཤེས་པ་དེ་རེད་བ། བྱས་ཙང་ཡུལ་སྔོན་པོ་དེ་བྱས་དབང་པོ་དེ་བྱས་དེ་ལ་བརྟེན་པའི་མིག་གི་རྣམ་པར་ཤེས་པ་དེ་ཚོ་གསུམ་འཛོམས་ཡོང་དུས་ཨ་ནི་སྔོན་པོ་དེ་མཐོང་བ་རེད། འདི་མཐོང་ནས་ཨ་ནི་གཞི་ནས་འདི་སྔོན་པོ་རེད་ཤག་བསམ་པའི་འདུ་ཤེས་ཤིག་སླེབས་ཡོང་ར། སྔོན་པོ་རེད་ཤག་ལ་འདུ་ཤེས་སླེབས་ཡ་དེ་ཡུལ་དབང་རྣམ་ཤེས་གསུམ་མ་འདུས་པ་ལ་ཡང་འདི་ཡུལ་ལ་མཚན་མ་འཛིན་ཐུབ་ཡ་དང་ཡུལ་ཤེས་ཐུབ་ཡ་མེད་རེད་བ། བྱས་ཙང་འདུ་ཤེས་ལ་དེ་ཡུལ་དབང་རྣམ་པར་ཤེས་པ་གསུམ། ཡུལ་དབང་རྣམ་པར་ཤེས་པ་གསུམ་འདུས་ནས་ཨ་ནི་འདི་མཚན་མ་འཛིན་པ་ཡིན་ཙང་འདུ་ཤེས་པ། དེ་འདྲས་ཅིག་གོ་གི་ཡོད་རེད། ཨ་ནི་འདི་རྗེས་ལ་ག་རེ། འདུ་བྱེད་རེད་བ། འདུ་བྱེད། འདུ་ལབ་དེ་ཡང་ཨའོ་ཏ་ཞབས་ཀྱུ་འདུ་གཅིག་གཅིག་ཀྱང་འདུ་ཤེས་འདུ་བྱེད། ད་འདི་འགྲེལ་བཤད་ཡང་མ་འདྲ་བ་རེད་བ། ད་འདུ་བྱེད་ལབ་དེ། སྔོན་མ་ཞིག་ངས་འགྲེལ་བཤད་ཞིག་རྒྱག་ཡིན་བསམ་སོང་། འདུ་བྱེད་ལབ་དེ་རྒྱུ་རྐྱེན་གཅིག་གིས་ཕར་བྱས་པ་ཅིག་ལ། རྒྱུ་རྐྱེན་གཅིག་གིས་སྐྱེད་པར་བྱེད་པ་ཡིན་ན་འདི་རྒྱུ་རྐྱེན་གྱིས་འདུ་བྱེད་པ་ཟེར་བ། འདུ་བྱེད་པ་ལ་ཡིན་དུས། རྒྱུ་རྐྱེན་གཅིག་གིས་སྐྱེད་པར་བྱེད་པ། རྒྱུ་རྐྱེན་གཅིག་ལ་བརྟེན་ནས་འགྲུབ་པར་བྱེད་པ། དེ་འདྲ་ཅིག་ལ་འདུ་བྱེད་པ་ལབ་ཡོད། ད་རྒྱུ་རྐྱེན་གཅིག་ལ་བརྟེན་ནས་འགྲུབ་པར་བྱེད་པ་ཡི་འདུ་བྱེད་པ་ལ་གང་མི་རྟག་པའི་ཆོས་ཡོངས་སུ་གྱུར་པ་ཆ་ཚང་གི་འདུ་བྱེད་རེད་ད་ག་རེད། རེད་བ། མི་རྟག་པའི་གཞི་ག་རེ་བཞག་ང་རང་ཚོ་གི་མཐོང་ཐོས་མྱོང་གསུམ་མང་ཆེ་བ་དེ་གི་དེ་མི་རྟག་པ་རེད་བ། མ་རེད་པས། མི་རྟག་པ་ལབ་ན་ཁོ་འགྱུར་བ་འགྲོ་ཡ་ཡོད་པ་དང་སྐད་ཅིག་སྐད་ཅིག་གིས་མར་ཞིག་འགྲོ་ཡ་ཡོད་པ་དང་དེ་འདྲ་ཅིག་ཟེར་གྱི་ཡོད་རེད་བ། མི་རྟག་པ་ལབ་ན་གོ་ཚུལ་ར། བྱས་ཙང་མི་རྟག་པའི་ཆོས་རིགས་སུ་གྱུར་པ་ག་འདྲ་ཅིག་ཡིན་པ་ནི་གཅིག་པ་རེད། འདུ་བྱེད་རེད་དེ་ག་དེ། འདུ་བྱེད་དང་མི་རྟག་པ་གཅིག་པ་རེད། བྱས་པ་དང་མི་རྟག་པ་གཅིག་པ་རེད། ང་ཚོ་ད་ཆོས་འདི་རེད། ཐ་སྙད་དེ་ང་ཚོ་ཆོས་ནང་གི་ཐ་སྙད་དེ་སྐད་ཆ་ཡིན་པ་དང་བྱས་པ་ལབ་ཡ་དེ་དང་བྱས་པ་ལབ་ན་ག་རེ། རྒྱུ་རྐྱེན་གཅིག་གིས་བྱས་པ། རྒྱུ་རྐྱེན་གཅིག་གིས་སྐྱེས་པ། མེ་ཏོག་འདི་བྱས་པ་རེད་རོ། མེ་ཏོག་འདི་ག་འདྲ་བྱས་པ་རེད་ལབ་ན། བྱས་པ་ལ་ང་ཚོས་ལས་ཀ་བྱས་ལབ་ཡོད། ལས་ཀ་བྱས་ལབ་ན་ལས་ཀ་བྱས་པ། ལས་ཀ་བྱས་པ་ལ་དེ་ལས་ཀ་དེ་བྱས་པའི་རྣམ་པ་ཞིག་བསྟན་ཡོད་རེད་བ། བྱས་ཙང་བྱས་པ་ལ་དེ་ག་རེ་ཡང་ན་དེ་བྱས་པ་ལ་བྱས་པ་དེ་ག་རེ་ལབ་ན། དཔེར་ན་མེ་ཏོག་འདྲ་བོ་དེ་བྱས་པ་རེད། ག་རེ་བྱས་ནས་བྱས་པ་རེད་ལབ་ན། མེ་ཏོག་དེ་སོན་དང་ཆུ་ལུད་མང་པོ་ཅིག་ལ་བརྟེན་ནས་ཡར་སྐྱེས་པར་བྱས་པ་ཡིན་ཙང་བྱས་པ། ད་དེ་མེ་ཏོག་དེ་མི་རྟག་པ་ཡང་རེད། མི་རྟག་པ་དེ་མི་རྟག་པ་ག་རེ་རེད་ལབ་ན། མེ་ཏོག་དེ་གནམ་གཤིས་དང་དེ་འདྲའི་འགྱུར་བའི་དབང་གིས་ཁོ་མར་ཞིག་འགྲོ་ཡ་ཡོད་པ་ཅིག་ཁོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་ཡ་ཡོད་པ་ཅིག་ཨོ་མི་རྟག་པ་དེ་འདུ་བྱེད་ཡང་རེད། ག་རེ་ཟེར་ན་མེ་ཏོག་དེ་འདུ་བྱེད་ཡང་རེད། འདུ་བྱེད་ཡིན་ཙང་ག་ལ་ན་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཡིན་ཙང་འདུ་བྱེད་རེད། བྱས་ཙང་འདུ་བྱེད་ལབ་ཡ་དེ་དང་མི་རྟག་པ་ལབ་ཡ་དེ་དང་བྱས་པ་ལབ་ཡ་དེ་ཚོ་གསུམ་ཐ་སྙད་མི་འདྲ་བ་རེད་མ་གཏོགས་དོན་དག་གཅིག་པ་གཅིག་རྐྱང་རེད། འདུ་བྱེད་ག་རེ་ཡིན་པ་དེ་ཆ་ཚང་མི་རྟག་པ་རེད། མི་རྟག་པ་ག་རེ་ཡིན་པ་དེ་ཆ་ཚང་བྱས་པ་རེད། གཅིག་པ་ལ་དོན་དག་དེ་རེད་ད་གང་བྱེད། ད་མེ་ཏོག་ལ་ཡང་བསྐྱར་དཔེ་བཞག་ད། མེ་ཏོག་དེ་བྱས་པ་རེད་མ་རེད་པས་ལབ་ན་བྱས་པ་རེད། ད་ཨ་ན་བྱས་པ་ཡིན་ན་མི་རྟག་པ་ཡིན་མིན་ལ་བསམ་བློ་འཁོར་བཏང་དགོས་ཡོད་མ། མི་རྟག་པ་ཡིན་པ་རེད་ད། བྱས་པ་ཡིན་ན། རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་ཡར་སྐྱེ་དགོས་ཀྱི་ཡོད་ན། ཡང་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་མར་ཞིག་འགྲོ། ད་ལྟ་ཞིག་པ་དེ་རྒྱུ་དང་རྐྱེན་ལ་བརྟེན་ད་ཡོད་མ་རེད་དེ་ཁོ་ན། རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་ཡར་ཞིག་སྐྱེ་ཡོང་གི་ཡོད་ན། ཁོ་སྐྱེས་ན་ཁོ་འགྱུར་བ་ཞིག་འགྲོ་བའི་རྣམ་པ་ཞིག་རེད། འགྱུར་བ་ཞིག་རྣམ་པ་འགྲོ་ན་འགྱུར་བ་འགྲོ་ནས་མར་ཞིག་འགྲོ་ཡ་ཅིག་ཡོང་གི་རེད། བྱས་ན་ཞིག་པའི་ཆ་ནས་མི་རྟག་པ་ལབ་རེད། ཁོ་སྐྱེས་པའི་ཆ་ནས་ཁོ་ལ་བྱས་པ་ལབ་རེད། ཁོ་དོན་བྱེད་ནུས་པའི་ཆ་ནས་དངོས་པོ་ལབ་རེད། ཁོ་སྐྱེས་པའི་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་ནས་སྐྱེས་པ་ཆ་ནས་འདུ་བྱེད་ལབ་རེད། ཐ་སྙད་བཏགས་སྟངས་འདི། ཐ་སྙད་བཏགས་དགོས་པའི་རྒྱུ་མཚན་དེ་སོ་སོ་སོ་གི་བྱེད་ལས་དང་ཨ་ནི་རྣམ་འགྱུར་དང་ཁྱད་ཆོས་མི་འདྲ་བའི་དབང་གིས་ཐ་སྙད་མིང་བཏགས་ཀྱི་འདུག་ཨ་ནི་དོན་དག་ད་ག་རང་རེད། དངོས་པོ་གང་ཡིན་པ་དེ་མི་རྟག་པ་རེད། མི་རྟག་པ་གང་ཡིན་པ་དེ་འདུ་བྱེད་རེད། འདུ་བྱེད་གང་ཡིན་པ་དེ་ཨ་ནི་འདི་རེད་ག་ས། ཨོ་ལགས་སོ། བྱས་པ་རེད། བྱས་ཡོང་དུས་ཕུང་པོ་ལྔའི་ནང་ནས་ཁྱབ་ཆེ་ཤོས་དེ་འདུ་བྱེད་རེད། ཕུང་པོ་ལྔ་ནང་ལ་མི་རྟག་པ་མ་ཡིན་ཟེར་དུས། ཡང་ན། ཕུང་པོ་ལྔའི་ནང་ལ་མི་རྟག་པ་མ་ཡིན་ཟེར་དུས། ཡོད་ས་རེད་པས་ཡོད་ས་མ་རེད། དེ་ལ་རྣམ་ཤེས་འདི་རྒྱུན་ཆད་མ་རེད། རྒྱུན་མ་ཆད་པ་གཅིག་པུ་མི་རྟག་པ་མ་ཡིན་པ་གྲུབ་ཐུབ་མ་རེད། རྣམ་ཤེས་ཀྱི་ལས་ཀ་མང་པོ་བྱེད་ཀྱི་འདུག་འགྱུར་བ་མང་པོ་འགྲོ་གི་འདུག་རྣམ་ཤེས་ཀྱི་ཡུལ་འཛིན་གྱི་འདུག་དཔེར་ན་མིག་ཤེས་རྣམ་པར་ཤར་བ་ཞིག་ན་སྔོན་པོ་མཐོང་དུས་སྔོན་པོ་འཛིན་གྱི་འདུག་དཔེར་ན་རྟག་པར་ཞིག་སྔོན་པོ་མཐོང་བསྡད་ཡོད་ཀྱི་མ་རེད། ཡང་སེར་པོ་མཐོང་དུས་སེར་པོ་འཛིན་གྱི་རེད། རྟག་པར་སེར་པོ་མཐོང་བསྡད་ཀྱི་མ་རེད། ཁོ་རྣམ་ཤེས་ཁོ་རྒྱུན་དུ་འགྲོ་གི་ཡོད་དེ། འགྱུར་བ་འགྲོ་གི་འགྲོ་གི་འགྲོ་གི་དང་། བྱེད་ལས་མ་འདྲ་མ་འདྲ་ཞིག་འགྲོ་གི་དང་། བྱ་བ་མ་འདྲ་མ་འདྲ་ཞིག་འགྲོ་གི་དང་། བྱེད་དུས། དེ་མི་རྟག་པ་ཡིན་ལབ་རོ། བྱས་ཙང་ཕུང་པོ་ལྔ་ནང་མི་རྟག་པ་མ་ཡིན་མཁན་ཅིག་ཡོད་མ་རེད། མེད་དུས། ད་ཚང་མ་འདུ་བྱེད་རེད། ཕུང་པོ་ལྔ་ནང་ནས་གཟུགས་ཀྱི་ཕུང་པོ་འདུ་བྱེད་རེད། ཚོར་བའི་ཕུང་པོ་འདུ་བྱེད་རེད། རྣམ་པར་ཤེས་པའི་ཕུང་པོ་དེ་འདུ་བྱེད་རེད། འདུ་ཤེས་ཀྱི་ཕུང་པོ་དེ་འདུ་བྱེད་རེད། འདུག་ག་འདུ་བྱེད་དེ་འདི་རྣམས་ཁྱབ་ཆེ་ཤོས་ཅིག་རེད་དོ། ད་འདི་གཅིག་པུ་རེད་པས་ལབ་ན་ཚིག་མ་ད། ཡོངས་རྫོགས་ལོ་ད་འདི་ནི་འདུ་བྱེད་ནང་འདུ་བཅུག་དགོས་རེད་ད། ད་ལྟ་དཔེར་ན་ང་ཚོ་དབྱེ་བ་ལྔ་ཕྱེ་ཡོད་རེད་བ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ། འདུ་བྱེད་ཀྱི་ཕུང་པོ་ལ་དབྱེ་བ་ལྔ་ཕྱེ་ཡོད་རེད། ད་འདི་ཚོ་བཞི་ཅིག་ཡོད། གཞན་དག་བཞི་ནང་ལ་མ་འདུས་པ། རྣམ་པར་ཤེས་པའི་ཕུང་པོ། གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ་རྣམས་མ་འདུས་པའི་གི་མི་རྟག་པ་རིགས་སུ་ཡོངས་སུ་གྱུར་པ་འདི་ཆ་ཚང་འདུ་བྱེད་ཀྱི་ཕུང་པོ་ནང་ཚུད། དཔེ་བཞག་ན་ག་རེ་བཞག་པ་རེད། ང་རང་ཚོ་རྒྱུད་ཀྱི་དད་པ་དེ། དད་པ་དེ་གཞན་བཞི་ནང་འདུས་པས། དད་པ་དེ་གཟུགས་ཀྱི་ཕུང་པོ་ནང་འདུས་ཡོད་མ་རེད། དད་པ་དེ་གཟུགས་ཅན་མ་རེད་བ། བྱེད་དུས་གཟུགས་ཀྱི་ཕུང་པོ་མ་རེད། དད་པ་དེ་ཚོར་བ་གང་མ་རེད། དད་པ་དེ་འདུ་ཤེས་མ་རེད། འདས་པ་དང་དུས་ཆེན་དབྱེ་བ་ཁག་ཁག་ཡོད་རེད་བ། བྱས་ཙང་དད་པ་དེ་འདུ་ཤེས་ཡང་མ་རེད། དད་པ་ལབ་དུས་ཕར་ཕྱོགས་ལ་ཡིད་ཆེས་པའི་ཅིག་སྐད་ཆ་རེད་བ། འདུ་ཤེས་ལབ་དུས་བོད་སྐད་དེ་ངོས་འཛིན་ཐུབ་པའི་སྐད་ཆ་རེད་བ། ཡིད་ཆེས་དང་ངོས་འཛིན་ཐུབ་ཡ་གཉིས་ཁག་ཁག་རེད་བ། བྱས་ཙང་དད་པ་དེ་འདུ་ཤེས་རེད་མི་འདུག་ད་དེ་བྱེད་དུས་དུས་ཆེན་ནང་འཛུལ་འགྲོ་བ་ད། བྱས་ཙང་ཕུང་པོ་ལྔ་སློབ་སྦྱོང་བྱེད་ཡོང་དུས་དེ་ག་དེ་མང་པོ་ཞེ་པོ་ཞིག་མགོ་ཚོས་ཀྱི་ལབ་དེ་མང་ང་རེད། འདུས་བྱས་ཀྱི་ཕུང་པོ་ལ་ནི་མགོ་ཚོས་འགྲོ་གི་ཡོད་རེད། འདུས་བྱས་ཀྱི་ཕུང་པོ་དེ་དཔེ་རྒྱ་ཆེན་པོ་རེད་བ། གཟུགས་ཀྱི་ཕུང་པོ་ལ་དེ་ཧ་ལས་པའི་རྒྱ་ཆེན་པོ་མ་གྲངས་ཀ་བརྩིས་པ་ཡིན་ན་10་རེད་11་རེད་ཞོར་རེད་མ་འདྲ་བ། ཨོ་དེ་འདྲ་ཞིག་རེད། ཚོར་བའི་ཕུང་པོ་དེ་ཞེ་པོ་ཞིག་གྲངས་ཀ་བརྩིས་ན་གསུམ་རེད། ཚོར་བ་དེ་ཚོ་བཏང་སྙོམས་གསུམ་རེད། འོ་འདི་ནང་བཞིན་གྱི་འདུས་བྱས་ལས་གསུམ་རེད། རྣམ་པར་ཤེས་པ་གྲངས་ཀ་བརྩིས་ན་ལྔ་དྲུག་ཅིག་རེད། ད་འདུས་བྱས་ཀྱི་ཕུང་པོ་ལ་དེ་ནང་དེ་འདྲ་བརྩིས་པ། ད་འདི་ཚོ་ནང་མ་འདུས་པའི་རིགས་སུ་གྱུར་པ་ཆ་ཚང་འདུས་བྱས་ཀྱི་ཕུང་པོ་ལ་འདུས་དགོས་རེད་བ། བྱས་ཙང་འདུས་བྱས་ཀྱི་ཕུང་པོ་དེ་རྒྱ་ཆེན་པོ་ཞེ་པོ་རེད། དེ་ཚོ་ནང་མ་འདུས་པའི་རིགས་སུ་གྱུར་པ་དེ་འདུས་བྱས་ཀྱི་ཕུང་པོ་ལ་འདུས་པ་དེ་མ་ཟད། དེ་གའི་ཁོ་རང་ཡང་འདུས་བྱས་ཀྱི་ཕུང་པོ་ནང་འདུས་འགྲོ་བ། ཡིན་ནའི་དྲི་བ་ག་རེ་སླེབས་ལབ་ན། དེ་གའི་དེ་འདུས་བྱས་ཕུང་པོ་ནང་འདུས་པས་ན་འདུས་བྱས་གཅིག་པོ་སྐད་བཤད་ན་འགྲིག་གི་འདུག་དེ་གའི་དེ་ཟུར་དུ་ལོགས་སུ་ག་ཅིག་བཤད་པ་རེད་ལབ་ན། ད་དེ་དྲི་བ་དེ་ལན་བྱེད་མ་ཡོང་རེད། ད་དེ་ཁོ་གནས་ཚུལ་གཞན་དག་ཅིག་རེད་བ། ཁག་ཁག་ཅིག་རེད་བ། གོ་ཚུལ་དེ། ཨ་ནི་དེའི་རྗེས་ལ་རྣམ་པར་ཤེས་པའི་ཕུང་པོ་ཟེར་ལབ་པ། རྣམ་པར་ཤེས་པའི་ཕུང་པོ་དེ། རྣམ་པར་ཤེས་པའི་ཕུང་པོ་ལ་ད་སེམས་ཀྱི་ཆ་ཤས་ཅིག་རེད་བ། ད་འདི་ནང་ལ་ཕུང་པོ་ལྔ་ནང་ནས་སེམས་ཀྱི་ཆ་ཤས་ཡིན་མཁན་ག་ཚད་འདུག་སེམས་ཀྱི་ཆ་ཤས་མ་ཡིན་མཁན་ག་ཚད་འདུག་སེམས་ཀྱི་ཆ་ཤས་ལབ་ནས་ད་སེམས་ཀྱི་ཁོངས་སུ་གཏོགས་མཁན་ག་ཚད་འདུག་སེམས་ཀྱི་ཁོངས་སུ་མ་གཏོགས་མཁན་ག་ཚད་འདུག་ལབ་ཐུབ་ས་རེད། དེ་ལབ་ཐུབ་ས་རེད། འདུ་ཤེས་དང་ཚོར་བ་དང་རྣམ་པར་ཤེས་པ་དེ་སེམས་ཀྱི་ཁོངས་སུ་གཏོགས་ཡོད་འགྲོ། འོ་འདི་གསུམ་སེམས་ཀྱི་ཁོངས་སུ་གཏོགས་སོང་ད། འདི་གསུམ་སེམས་ཀྱི་ཁོངས་སུ་གཏོགས་རེད། ད་གཟུགས་ཀྱི་ཕུང་པོ་དེ་100%་སེམས་ཀྱི་ཁོངས་སུ་གཏོགས་ཡོད་མ་རེད། ང་ཚོ་ནང་པའི་གཞུང་ནས་བཤད་སྟངས་ཅིག་ཡོད་རེད་བ། ནང་པའི་གཞུང་ནས་བཤད་སྟངས་བྱས་ན་ང་ཚོའི་སེམས་འདི་གཟུགས་ཅན་མིན་པ། རེད་བ། བྱས་དུས་གཟུགས་ཀྱི་ཕུང་པོ་དེ་100%་སེམས་ཀྱི་ཁོངས་སུ་གཏོགས་ཡོད་མ་རེད། ཚོར་བ་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་གསུམ་དེ་100%་སེམས་ཀྱི་ཁོངས་སུ་གཏོགས་རེད། ད་འདུ་བྱེད་ཀྱི་ཕུང་པོ་དེ་ལ་ཕྱེད་ཀ་ཕྱེད་ཀ་རེད་ད། སེམས་ཀྱི་ཁོངས་སུ་གཏོགས་མཁན་དེ་མ་གཏོགས། གང་ཡིན་ཟེར་ན་འདི་མིན་པའི་གི་མི་རྟག་པ་ཡོངས་རྫོགས་འདི་ནང་བཅུག་དགོས་དུས། ཨ་ནི་སེམས་དང་འདི་མ་ཡིན་སེམས་མ་ཡིན་པ་རྒྱག་ས་ཡོད་རེད་བ། བྱས་ན་འདུ་བྱེད་ཀྱི་ཕུང་པོ་དེ་ཡང་ཕྱེད་ཀ་ཕྱེད་ཀ་ཆགས་ཀྱི་འདུག་བ། འོ་འདི་དབྱེ་བ་འདི་འདུག་བ། 100%་སེམས་ཡིན་མཁན། 100%་སེམས་མ་ཡིན་མཁན། ཡང་ཕྱེད་ཀ་སེམས་དང་ཕྱེད་ཀ་སེམས་མ་ཡིན་མཁན་ག་རེ་འདུག་འོ་འདུག་སྐད་ཤོད་ཡོང་དུས་འདུ་བྱེད་ཀྱི་ཕུང་པོ་དེ་ཕྱོགས་གཉིས་ཀ་ཡོད་པ་བྱས། གཟུགས་ཀྱི་ཕུང་པོ་དེ་100%་སེམས་མ་ཡིན་པ་བྱས། འདུ་ཤེས་ཀྱི་ཕུང་པོ་དང་ཚོར་བའི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་གསུམ་དེ་100%་སེམས་ཡིན་པ་བྱས། འོ་དེ་འདྲ་ཞིག་འདུག་འོ་ཡ། ད་འདི་ནས་བྱས་ནས། ད་དེ་ཕུང་པོ་ལྔ་དེ། ཕུང་པོ་ལྔ་ཁོ་རང་གཟུགས་ཀྱི་ཕུང་པོ་དང་དེ་འདྲ་སྐད་ཆ་མ་བཤད་གོང་ནས་སྐད་ཆ་མང་པོ་ཞིག་བཤད་དགོས་ཤེས་འདུག་ཕུང་པོ་ལྔའི་གོ་རིམ་འདི། དང་པོ་གཟུགས། དེ་ནས་གཟུགས། ཚོར་བ། འདུ་ཤེས། འདུ་བྱེད། གོ་རིམ་འདི་བཞག་ཡ་ལ་རྒྱུ་མཚན་ཡོད་རེད། ད་གོ་རིམ་རྒྱུ་མཚན་ཞིག་ཡོད་རེད། ད་ནས་ང་ཚོ་ཞིབ་ཚགས་ཞིབ་ཚགས་མགོ་ཚོས་མི་དགོས་བྱས། མགོ་ཚོས་དགོས་ཡ་ལྟེ་བ་འདི་ཕུང་པོ་ལྔ་ལ་སློབ་སྦྱོང་ག་རེ་བྱེད་ཀྱི་ཡོད་རེད་ལབ་འདི་གསལ་པོ་ཞིག་མགོ་ཚོས་པ་བྱེད། ག་རེ་བྱས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཕུང་པོ་ལྔ་སློབ་སྦྱོང་བྱས་ན་ཕན་ཐོགས་ག་རེ་ཡོད་རེད། འོ་འདི་གསལ་པོ་ཞིག་མགོ་ཚོས་ན། ད་འདི་ནང་ནས་གསལ་པོ་མགོ་ཚོས་པ་ལ་ཨ་ལས་གལ་ཆེ་བ་དེ་ངས་ད་གིན་ཞུ་ཐུབ་ཡོད་མ་རེད། བདག་ཏུ་འཛིན་པ་ལྡོག་པའི་ཆེད་དུ་ཕུང་པོ་ལྔ་སློབ་སྦྱོང་བྱེད་པ་ཡིན་ན་བདག་ཏུ་འཛིན་པ་དེ་ལྡོག་ཐུབ་ཀྱི་རེད། གང་ཡིན་ཟེར་ན་ཕུང་པོ་ལྔ་སོ་སོ་སོ་ལ་བདག་ཏུ་འཛིན་སྟངས་མི་འདྲ་མི་འདྲ་ཅིག་ཧ་གོ་ཐུབ་ཀྱི་རེད། ད་ལྟ་བདག་ཏུ་འཛིན་ལབ་དེ། བདག་ཏུ་འཛིན་ལབ་དེ་ང་འཛིན་ལབ་དེ། ང་གཅིག་པུ་མ་གཏོགས་ཕུང་པོ་དང་སེམས་ཀྱི་དབྱེ་བ་ཕྱེ་ནས་ང་འཛིན་གྱི་ཤེས་ཡོད་མ་རེད། ཡིན་ནའི་འཛིན་ས་ལྟེ་བ་དེ་ད་ཕུང་པོ་ལྔ་ལ་ཡ། གཟུགས། ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་ག་དེ་ལ་ང་འཛིན་བྱས་ཨ་ནི་འཁོར་བ་ན་འཁོར་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་བ། འོ་ད་རྗེས་མ་འཛིན་པའི་རྗེས་མ་དེ་ལ་དེ་ག་དེ་ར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 ེ་ལ་ཡ་བདག་ཏུ་འཛིན་སྟངས་དེ་ང་ད་ངས་ཀུན་འདུས་ཟླ་སྒྲིལ་དེ་ཅིག་ཀློག་གི་ཡིན། ཀུན་འདུས་ཟླ་སྒྲིལ་ནང་གསལ་པོ་ཡོད་རེད། རེ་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 ལ་བདག་ཏུ་འཛིན་སྟངས་དེ་ཨ་ནི་གཅིག་ཞུ་གི་ཡིན། འོ་དེ་ཕན་ཐོགས་འདུག་ཨ། དེ་རེ་རེ་ལ་བདག་ཏུ་འཛིན་སྟངས་དེ་ཧ་གོ་ན་ཨ་ནི་ང་ཚོས་བདག་ཏུ་འཛིན་ཡིན་ལབ་ཡ་དེ་སེམས་དང་གཟུགས་གཅིག་པུ་མ་ཡིན་པ་སེམས་ནང་ལོགས་ནས་དབྱེ་བ་ཕྱེ་ནས་ད་ཕུང་པོ་ལྔ་ཅིག་གི་སྐད་ཆ་བཤད་ཡོང་དུས། འོ་དེ་ད་ང་ཚོས་རྩོད་པ་རྩོད་བསྡད་པ་དང་། གཅིག་ང་ཚོ་རྒྱག་རེས་རྒྱག་བསྡད་པ་དང་ཕན་ཚུན་འཛིང་རེས་བྱེད་བསྡད་པ་དང་། གཅིག་ཡོད་རེད་བ། དང་མི་མཐུན་པ་མང་པོ་ཆགས་བསྡད་པ་དང་ཁོང་ཁྲོ་སྐྱེ་ཆགས་བསྡད་པ་དང་འདི་ག་དེ་མང་ཆེ་བ་དེ་ཚོར་བ་དང་འདུ་ཤེས་གཉིས་ནས་ཡོང་གི་ཡོད་རེད། ཨ་རེད། ཚོར་བ་དང་འདུ་ཤེས་གཉིས་ནས་ཡོང་གི་ཡོད། ཚོར་བའི་ཐོག་ལ་ང་ཚོ་རྒྱག་རེས་ཆེན་པོ་རྒྱག་གི་ཡོད་རེད་བ། སྣུམ་གྱི་ཐོག་ལ་རྒྱག་རེས་རྒྱག་མཁན་ཚོ་ག་རེ་བྱས་ནས་རྒྱག་རེས་རྒྱག་དགོས། གཅིག་པར་ཚོར་བའི་ཐོག་ལ་རྒྱག་རེས་རྒྱག་གི་ཡོད་རེད་བ། ང་ཚོ་ཚོང་ཕན་ཚུན་ཨ་ནི་ག་ས་ཚོང་མཁན་དེ་ཚོ་ཚོང་རྒྱག་མཁན་ཚོ་ཕན་ཚུན་ག་རེ་བྱས་ནས་རྒྱག་རེས་རྒྱག་དགོས། གཅིག་གཅིག་སྐྱོན་བརྗོད་ག་རེ་བྱས་ནས་རྒྱག་དགོས། ཚོར་བའི་ཐོག་ལ། ང་ཚོའི་འཇིག་རྟེན་འདི་ནང་ཡ་རྒྱག་རེས་རྒྱག་ས་གི་གཞི་མང་ང་ཅིག་རྩོད་པ་རྩོད་ཡ་གཞི་མང་ང་ཅིག་ཚོར་བ་དེ་ཆགས་ཡོད། དེ་ནས་འདུ་ཤེས་དེ་ཆགས་ཡོད་རེད། དཔེར་ན་ཆོས་ལུགས་ཕན་ཚུན་རྩོད་པ་ག་རེ་རྩོད་ཀྱི་ཡོད་རེད། ཆོས་ལུགས་ཕན་ཚུན་རྩོད་པ་ག་རེ་རྩོད་ན་འདུ་ཤེས་དེ་ལ་ཡ་ངེད་ཀྱི་ཆོས་ལུགས་དེ་ཡག་ཤོས་ཡིན་བསམ་པའི་འདུ་ཤེས་དེ་ཡོད་རེད། དེ་བཞིན་རྩོད་པ་རྩོད་ཡོད། འདུ་ཤེས་ཀྱི་ཐོག་ནས་ངའི་ལྟ་བ་དེ་ཡག་ཤོས་ཡིན། ངའི་ཆོས་ལུགས་དེ་ཡག་ཤོས་ཡིན་བསམ་པའི་འདུ་ཤེས་ཅིག་ཡོང་དུས། འོ་དེ་འདྲའི་ཐོག་ནས་རྩོད་པ་རྩོད་ཡོང་དུས། བྱས་ཙང་ད་ང་ཚོས་བདག་ཏུ་འཛིན་ཡིན་ན་སེམས་དང་གཟུགས་ལ་བདག་ཏུ་འཛིན་ཡ་སྐད་ཆ་བཤད། ད་ང་ཚོ་རྩོད་པ་རྩོད་བཅུག་མཁན་དང་རྒྱག་རེས་རྒྱག་བཅུག་མཁན་ལྟེ་བ་འདི་ཚོར་བ་དང་འདུ་ཤེས་གཉིས་རེད། འདི་ལ་ཡ་བདག་ཏུ་འཛིན་སྟངས་སྐད་ཆ་བཤད་མ་ཤེས་པ་ཡིན་ན་ཨ་ནི་ཅིག་བདག་མེད་ཀྱི་གནས་ཚུལ་ཆ་ཚང་གོ་ཚོད་ལ་དེ་ལས་སླ་པོ་དང་གསལ་པོ་གོ་ཚོད་ལ་དེ་ཁག་པོ་རེད་འདུག་བ། བྱས་ཙང་ཚོར་བའི་ཐོག་ནས་བདག་ཏུ་འཛིན་སྟངས་གཅིག་དང་འདུ་ཤེས་ཀྱི་ཐོག་ནས་བདག་ཏུ་འཛིན་སྟངས་དེ་གཉིས་གལ་ཆེན་པོ་འདུག་ཨ། གང་ཡིན་ཟེར་ན་ཚོར་བའི་ཐོག་ནས་བདག་ཏུ་འཛིན་པའི་ཐོག་ནས་ང་ཚོ་རྒྱག་རེས་རྒྱག་ཡ་མང་པོ་དེ་ཡོང་ཡ་དང་ཨ་ནི་འདུ་ཤེས་ཀྱི་ཐོག་ནས་དཔེར་ན་འདུག་སེ་དབྱེ་བ་ཕྱེ་ཡོད་རེད། མཛོད་ནང་ལ་ཡང་རབ་བྱུང་པ་ཚོ་འདུ་ཤེས་ཀྱི་ཐོག་ནས་རྩོད་པ་མང་རྩོད་པ་རེད། རྩོད་པའི་རྩ་བར་གྱུར་པ་དང་འཁོར་བའི་རྒྱུ་བཞི་རིམ་གྱིས་ཞེས་ལབ་ཡོད་རེད། བྱས་ཙང་རྩོད་པའི་རྩ་བར་གྱུར་སྟངས་དེ་རབ་བྱུང་པ་ཚོ་ཨ་ནི་འདུ་ཤེས་ཀྱི་ཐོག་ནས་འདུ་ཤེས་དེ་རྩོད་པའི་རྩ་བ་ཆགས་ཡོད་རེད། ཁྱིམ་པ་ཚོ་ཚོར་བ་དེ་རྩོད་པའི་རྩ་བ་ཆགས་ཡོད་རེད་ཟེར་ཡོད་རེད། ད་ཡིན་ན་ད་ལྟའི་ཆར་བྱས་ན་ཁྱིམ་པ་དང་རབ་བྱུང་གཉིས་ཀ་འདུ་ཤེས་དང་ཚོར་བ་གཉིས་ཀ་དེ་ཁྱིམ་པ་དང་རབ་བྱུང་གཉིས་ཀ་གི་རྩོད་པའི་རྩ་བ་ཆགས་འདུག་ཨ། ཁྱིམ་པ་ཡིན་ནའི་ཆོས་ལུགས་ལ་ཞུགས་བསྡད་མཁན་ཚོ་ངའི་ཆོས་ལུགས་དང་ཁོའི་ཆོས་ལུགས་སྐད་ཤེས་དགོས་པ། འོ་དེ་བྱེད་དུས་རྩོད་པའི་རྩ་བ་ཆགས་ཡོད་དེ་དེ་གཉིས་གཉིས་ལ་བདག་ཏུ་འཛིན་པའི་ཐོག་ནས་རྩོད་པའི་རྩ་བ་དེ་ཡོང་བསྡད་ཡོད་རེད་བ། འོ་ད་འདི་ང་ཚོ་ནམ་རྒྱུན་བདག་ཏུ་འཛིན་ལ་དེ་གཉིས་ཀྱི་ཡ་ཞེ་དྲག་མ་བྱེད་པ་བྱས། ཨ་ནི་ངར་འཛིན་ལ་དེ་ནམ་སང་བསམ་བློའི་ནང་སོ་སོའི་གཟུགས་པོ་དེ་བསམ་བློ་འཁོར། ཨ་ནི་དེ་ལ་ངར་འཛིན་སྟངས་ཅིག་སྐད་བཤད་དེ་ཡིན་རོ། འདི་ལྟེ་བ་དེ་འཛིན་སྟངས་ངར་འཛིན་རྒྱག་རེས་རྒྱག་བཅུག་པ་ནི་ཚོར་བ་དང་འདུ་ཤེས་གཉིས་ཟེར་བ། བྱས་ཙང་ཚོར་བ་དང་འདུ་ཤེས་གཉིས་ཐོག་ནས་བདག་ཏུ་འཛིན་སྟངས་ལྟེ་བ་ཅིག་གོ་ཚུལ་ན་གལ་ཆེན་པོ་ཡོད་རེད། དེ་ཡིན་ན་རྣམ་པར་ཤེས་པའི་རྣམ་པར་ཤེས་པ་ཐོག་ནས་བདག་ཏུ་འཛིན་སྟངས་བྱས་ན། འོ་ད་དེ་གས་དེ། གཟུགས་ལ་དམིགས་ནས་བདག་ཏུ་འཛིན་སྟངས། ཚོར་བ་ལ་དམིགས་ནས་བདག་ཏུ་འཛིན་སྟངས། ཨ་ནི་འདུ་ཤེས་ལ་དམིགས་ནས་བདག་ཏུ་འཛིན་སྟངས། འདུ་བྱེད་ལ་དམིགས་ནས་བདག་ཏུ་འཛིན་སྟངས། རྣམ་པར་ཤེས་པ་ལ་དམིགས་ནས་བདག་ཏུ་འཛིན་སྟངས། འདི་ག་དེ་རེ་རེ་རེ་ནས་གསལ་པོ་གོ་ཚུལ་བ་ཡིན་ན། ཨ་ནི་གང་ལྟར་བདག་མེད་བདག་འཛིན་སྤང་ཡ་ལ་ཡ། བདག་ཏུ་འཛིན་པ་ལྡོག་ཡ་ལ་ཡ། ཨ་ནི་ལས་སླ་པོ་ཆགས་ཡོད་རེད་གསུངས་ཡོད། ཕུང་པོ་ལྔ་ཡི་རྣམ་གཞག་དེ་སློབ་སྦྱོང་བྱེད་པའི་གི་དགོས་པ་ལྟེ་བ་འདྲ་པོ་དེ་དེ་ཆགས་འདུག་ཨ། ད་ཤེས་བྱ་ལ་མཁས་པ་ཆགས་རེད། ཤེས་བྱ་ལ་མཁས་པ་ཆགས་ནས་གང་ལ་གང་འཚམ་ཁེ་ཕན་ཡོད་རེད། གཞན་དོན་གྱི་མི་ལ་གཞན་དོན་བྱེད་དགོས་ཡོད་ན་གཞན་ཕར་ཕྱོགས་པ་ལ་ཡང་ཕན་ཐོགས་པ་བྱེད་དགོས་ཡོད་རེད། གཞན་ཕར་ཕྱོགས་པ་ལ་ཕན་ཐོགས་པ་བྱེད་ཡ་ལ་ཕན་ག་འདྲ་ཐོགས་དགོས་ཡོད་མེད་དེ་སོ་སོས་ཤེས་དགོས་ཡོད་རེད། སོ་སོས་མ་ཤེས་ན་ཕ་གིར་ཕན་ཐོགས་བྱེད་ཐུབ་མ་རེད། བྱས་ན་སོ་སོས་ཤེས་ཡ་དེ་གལ་ཆེན་པོ་རེད་བ། འོ་དེའི་ཆ་ནས་བསམ་བློ་བཏང་ཡོང་དུས་ཡང་གཞན་ཕན་བྱེད་ཐོག་ལ་ཤེས་བྱའི་རྣམ་གྲངས་མང་པོ་ཤེས་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་ཡ། ད་འོ་དེ་བདག་ཏུ་འཛིན་སྟངས་ངས་རྗེས་མ་ཞུ་གི་ཡིན། འོ་དེ་རྐང་དེ་འདི་ཐུགས་ལ་ཉར་རོགས་བྱེད། ག་ས། ཕུང་པོ་ལྔ་ལ་སློབ་སྦྱོང་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ལབ་འོ་འདི། ད་དེ་ནས་ཕུང་པོ་ལྔའི་སྒྲ་དོན་འདི་ད་གིན་ཞེས་བྱ་བ་ཕུང་པོ་ག་ཚོད་ལབ་རེད་ལབ་འདུག་དེ་ནས། ཕུང་པོ་ལྔའི་གོ་རིམ་བྱས། ད་དེ་འདྲའི་བཀྲ་ཤིས་ཆེ། དེ་ནས་འདི་ཡོད་པས། ཁྱེད་རང་ཚོར་དྲི་བ་ཡོད་པས། དགེ་བཤེས་ལགས། ཁ་བདུན་ཕྲག་སྔོན་མའི་འཛིན་གྲྭ་དང་ང་ཚོ་སློབ་ཕྲུག་ཁ་ཤས་ཤིག་གྲོས་མོལ་བྱས་པ་འདི་གི་མདོར་བསྡུས་དགེ་བཤེས་ལགས་ནས་ཞུ་བ། ལགས་ལགས། དཔེ་ཤུགས་ཆེན་པོ་ཅིག་ད་རེས་འཛིན་གྲྭ་དང་ཐད་ཀར་འབྲེལ་བ་རུ་བྱེད་འདུག་འདི་ཡི་དང་པོ་ཕུན་ཚོགས་ལགས་ཀྱི་དྲི་བ་ནང་ལ་ཡ། ང་ཚོ་སྤྱིར་བཏང་ནས་ནང་ཆོས་སྒང་ལ་གྲོས་མོལ་བྱེད་དུས། རྣམ་ཤེས་དང་སེམས་ལབ་ན་གཅིག་པ་རེད་མ་རེད་ལབ་ནས་ཕུན་ཚོགས་ལགས་ཀྱི་དྲི་བ་འདི་བཀོད་གནང་སོང་། འདི་སྒང་ལ་ང་ཚོ་ཅིག་འབྲེལ་བ་ཅིག་གྲོས་མོལ་བྱུང་། འདི་ནས་ཀརྨ་བཀྲ་ཤིས་ལགས་ཀྱིས་ནི་རྣམ་ཤེས་སྒང་ལ་ཡ་དེ་ནས་ཕུང་པོ་ལྔ་དང་འབྲེལ་བའི་རྣམ་ཤེས་སྒང་ལ་གསུངས་གནང་སོང་། འདི་ཡི་ད་རེས་དེ་འདྲ་དང་ཐད་ཀར་འབྲེལ་བ་ཆགས་འདུག་དེ་ནས་ད་ལྟ་ཅིག་ཨ་ཅེ་ལགས་ཁོ་ནེ་ཊི་ཀཊ་ནས་ཨ་ཅེ་ལགས་ཤིག་ཕེབས་ཤག་སྒྲོལ་མ་ལྷ་མོ་ལགས་རེད། དེ་འདྲ་ཞིམ་པོ་ཡོད། ཁོ་རང་གིས་ཉན་ཅིག་གཤིན་པོ་ལ་ཡ་ནི་ང་ཚོ་གི་ཁོ་རང་ཚོ་གི་སྡིག་པ་དེ་གས་ང་ཚོ་ཚུར་ལེན་པ་དང་དགེ་བ་དེ་གས་ཕར་སྤྲད་པ་དེ་འདྲས་བྱེད་ཐུབ་ཀྱི་ཡོད་ན་མེད་ན་ཞེས་དེ་འདྲའི་དྲི་བ་རུ་སླེབས་སོང་ར། དེ་ནས་ཨ་ནི་ད་ལྟ་ཀམ་དབང་ཕྱུག་ལྷ་མོ་ལགས་ཀྱིས་ད་དབང་ཕྱུག་ལྷ་མོ་ལགས་དཔེ་ཆ་དེ་ཕེབས་ཤག་དབང་ཕྱུག་ལྷ་མོ་ལགས་ཀྱིས་གསུང་འདུག་གསུང་ཡག་གསུང་ཐུབ་ཀྱི་ཡོད་རེད། ཡིན་ནའི་དབང་ཕྱུག་ལྷ་མོ་ལགས་ཀྱིས་རྗེས་ལ་ཡ་ནི་གསང་སྔགས་སྒང་ནས་སློབ་ཁྲིད་གནང་ཐུབ་ཀྱི་ཡོད་ན་མེད་ན་འདི་སྒང་ལ་ཡ་དབང་ཕྱུག་ལྷ་མོ་ལགས་ཅིག་གསུང་གནང་སོང་། ཨ་ནི་འདི་ནས་ད་ཧ་ཅང་གྲོས་མོལ་ཅན་གཅིག་ཤུགས་ཆེན་པོ་ཅིག་ད་ནི་སེམས་ཁམས་རིག་པ་སྒང་ལ་ཡ། ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པ་དང་། ཕལ་ཆེར་རྣམ་ཤེས་དང་འདི་སྒང་སྐད་ཆ་སླེབས་པའི་སྒང་ཡིན་ས་རེད་ན། སེམས་ཁམས་རིག་པ་སྒང་ལ་ཡ་དེ་ཞིག་ཡང་ང་ཚོ་གྲོས་མོལ་འགྲོ་ཁྱུག་བྱུང་སོང་། དེ་གས་བྱུང་སོང་། ཨ་ནི་ད་ལྟ་དབང་ཕྱུག་ལྷ་མོ་ལགས་དང་ཕུན་ཚོགས་ལགས་དེ་ཕེབས་ཤག་ཀམ་བཀྲ་ཤིས་ལགས་དེ་ཁོ་རང་ཚོ་ཡང་གལ་སྲིད་འདི་སྒང་ལ་ཡ་སྣོན་པ་གསུང་ཡ་ཡོད་པ་ན་གསུང་རོགས་གནང་། ཕུན་ཚོགས་ལགས་བཀྲ་ཤིས་བདེ་ལེགས། ཕུན་ཚོགས་ལགས་འདི་སྒང་ལ་ཡ་སྣོན་པ་གསུང་ཡ་ཡོད་པ་ན། ང་སྣོན་པ་ཞེ་དྲག་ཞེ་དྲག་སོང་རེད། ང་དགེ་བཤེས་ལགས་ལ་ཐམས་ཅད་ང་ཉིད་ནས་དགེ་བཤེས་ལགས་ཀྱི་གསུང་ཆོས་ལ་དྲི་བ་ག་རེ་ན། ཕུང་པོ་ལྔ་མ་ཤེས་ན་ནི་དགེ་བ་དེ་ཁག་ཁག་རེད་འགྲོ་ལ་བཟང་བོ་དེ། འོ་ནི་ང་བསྐྱར་དུ་གསུང་རོགས་གནང་ལབ་སོང་། དགེ་བ་གསུངས་ཡིན་པས། ཕུང་པོ་ལྔ་གི་སྐོར་ལ་ཤེས་ཀྱི་མེད་ན་ཨ་ནི་དགེ་བ་འདི་ག་འདྲ་རེད་ཅིག་ཡག་པོ་ཞེ་དྲག་གོ་མ་སོང་ཡང་། རེད་རེད་རེད། དགེ་བ་ལ་ཟེར་ཏེ་ངས་ཕུང་པོ་ལྔ་སྐོར་འདི་མ་ཤེས་པ་ཡིན་ན་ད་ལྟ་བཤད་པ་ནང་བཞིན་བདག་འཛིན་ལྡོག་ཡ་ལ་ཡ། ད་གིན་འདི་རེད། ངས་མདོ་སྐྱོར་དེ་མདོ་ལུང་སྐྱོར་དེ་རེད་མ་རེད་བ། ངེད་ཀྱི་གོ་ཡ་ལ་ད་མི་གཅིག་གིས་ད་ཆོས་ལུགས་གཞན་པ་འགྲོ་ཡིན་ན་རེད། སུ་ཡིན་ན་ད་ཕུང་པོ་ལྔ་སྐོར་མ་ཤེས་མཁན་གཅིག་གིས་ད་དགེ་བ་དང་སྡིག་པ་འགྲོ་ཅིག་བྱེད་ན་ཨ་ནི་དགེ་བ་དེ་གཅིག་པ་མ་ཡིན་པ་འགྲོ་ཅིག་འོ་འདི་འགྲོ་ཅིག་གོ་སོང་། ཨོ་དགེ་བ་དང་སྡིག་པ་མ་རེད། ད་གིན་ངས་ལབ་ཡ་དེ་མདོ་ལུང་འདི་རེད། ཕུང་པོ་ལྔའི་རྣམ་གཞག་དེ་ཚོ་དེ་མ་ཤེས་པ་ཡིན་ན་སྡུག་བསྔལ་ཟད་པར་སྤང་ཐུབ་ཀྱི་མ་རེད། དེ་འདྲ་འདྲ་བོ་ཅིག་རེད་ད། འོ་ན་ལ་ན་ག་ལ་རེད། སྡུག་བསྔལ་ཟད་པ་སྡུག་བསྔལ་ང་ཚོས་སྡུག་བསྔལ་མེད་པ་བཟོ་བ། སྡུག་བསྔལ་དེ་གཙང་མ་ཅིག་ཟད་པར་སྤང་ལབ་ན་གཙང་མ་གཙང་རྐྱང་མེད་པ་བཟོ་བའི་སྐད་ཆ་རེད་བ། སྡུག་བསྔལ་དེ་གཙང་མ་གཙང་རྐྱང་མེད་པ་བཟོ་ཡ་ལ་ཡ་ཕུང་པོ་ལྔའི་རྣམ་གཞག་དེ་ཤེས་པ་ཡིན་ན་ཞེ་པོ་ཅིག་ཕན་ཐོགས་རེད། བྱས་ན་ང་ཚོས་ཀྱི་སྡུག་བསྔལ་ཡོང་ས་ཡོང་ཁུངས་དེ་ཕུང་པོ་ལྔའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ག་རེ་ཟེར་ན། དཔེར་ན་ཉི་མ་ཚ་པོ་ཅིག་ལ་འདུག་སོང་ཚེ་མིག་ཚ་ཡོང་དུས་མིག་ཚ་ཡ་ཚ་ཡོང་དུས་ན། ང་མིག་ཚ་གི་འདུག་ལབ་ནས་མ་བསྡད་པ་བྱས། ཨ་ནི་མིག་ཤེལ་ནག་པོ་གོན་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། འདི་ག་རེ་བྱེད་ཀྱི་ཡོད་ན། ཉི་མའི་འོད་འདི་གིས་ང་ཚོ་སྡུག་བསྔལ་ཡོང་གི་ཡོད་འགོག་ཐུབ་ཀྱི་ཡོད་རེད། འོ་འདི་ནང་བཞིན་བྱས་ནས་ཉི་མའི་འོད་ཀྱི་ཚབ་དེ་ཕུང་པོ་ལྔ། ཕུང་པོ་ལྔ་གི་ཐོག་ནས་ང་ཚོ་སྡུག་བསྔལ་མང་པོ་ཞེ་པོ་ཅིག་ང་ཚོ་ད་ལྟ་ཡོང་བསྡད་སྡུག་བསྔལ་མང་ང་ཆགས་པ་དེ་ཕུང་པོ་ལྔའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཕུང་པོ་ལྔའི་ནང་ལོགས་ནས་ཚོར་བ་དང་འདུ་ཤེས་གཉིས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་གའི་དེ་རྣམ་གཞག་དེ་གཙང་མ་ཅིག་གོ་མ་ཚུད་པ་ཡིན་ན། ཨ་ནི་སྡུག་བསྔལ་གཙང་མ་གཙང་རྐྱང་བཟོ་ཡ་དེ་ཁག་པོ་ཞེ་དྲག་རེད་གསུངས་ཡོད་རེད། འོ་དེ་རེད། ལགས་སོ། གཞན་པ་ཅིག་ལ་ད་ཅི་འདུ་ཤེས་ལབ་ན་གསུམ་ལ་བགོ་བཤའ་རྒྱག་ས། ཡུལ་དང་དབང་པོ་དང་རྣམ་པར་ཤེས་པ་ལ་སོགས། རེད། འོ་རེད་རེད། ཡང་རྣམ་པར་ཤེས་པ་ཁོ་རང་ལ་ཕུང་པོ་གཅིག like ཕུང་པོ་ལྔ་ནང་ལོགས་ལ་རྣམ་པར་ཤེས་པ་གཅིག་པ་འོ་ནི་ག་འདྲ་རེད། རེད་རེད་རེད། རྣམ་པར་ཤེས་པ་ལྔ་དེ་ལ་དབང་པོ་རེ་རེ་ཡོད་པ་ཟེར་བ། ད་འདུ་ཤེས་ལབ་དུས་གཙོ་བོ་ང་རང་ཚོ་གི་འདི་རེད་ག་ས། ནང་ལོགས་ཀྱི། དཔེར་ན་ང་ཚོ་མིག་གིས་སྨྱུ་གུ་རེ་ཞིག་མཐོང་བ་ཡིན་ན། འདི་སྨྱུ་གུ་རེད་ཤག་བསམ་པའི་འགྲེལ་བཤད་རྒྱག་མཁན་འདི་མིག་འདི་མ་རེད་བ། ཁྱེད་རང་བསམ་བློ་འཁོར་ན་མིག་འདི་རེད་དྲན་གྱི་པས། མིག་གི་ནོ་མིག་མ་རེད། མིག་གིས་སྨྱུ་གུ་མཐོང་གི་རེད་བ། མིག་གིས་སྨྱུ་གུ་མཐོང་བ་དང་ལམ་སང་འདི་སྨྱུ་གུ་རེད་ཤག་ལབ་ཡ་གི་བསམ་བློ་འཁོར་གི་མི་འདུག་ཧ་གོ་གི། འདི་སྨྱུ་གུ་རེད་ཤག་ལབ་ཡ་བསམ་བློ་འཁོར་ཡ་དེ་མིག་འདི་རེད། མིག་འདི་ལས་གཞན་དག་ཅིག་རེད། མིག་གི་རྣམ་པར་ཤེས་པ་ལས་གཞན་དག་ཅིག་རེད་ག་རེད། ཨོ་ཁེ། རྣམ་ཤེས་དེ་ར། མིག་གི་རྣམ་པར་ཤེས་པ་གཞན་དག་ནང་ལོགས་ཀྱི་རྟོག་པ་ཅིག་རེད་བ། ཨོ་འདུ་ཤེས་དེ་འོ་འདི་ད་ག་རེ་འདུ་ཤེས་དེ་ག་རེ་གི་རྗེས་ལ་སླེབས་སོང་། མིག་གི་རྣམ་པར་ཤེས་པའི་རྗེས་ལ་སླེབས་སོང་། མིག་གི་རྣམ་པར་ཤེས་པའི་སྨྱུ་གུ་དེ་མ་མཐོང་བ་ཡིན་ན་དེ་སྨྱུ་གུ་རེད་ཤག་བསམ་པའི་བསམ་བློ་འཁོར་ཡ་མི་འདུག་དེ་ལྟར་ན་སྨྱུ་གུ་རེད་ཤག་བསམ་པའི་བསམ་བློ་འཁོར་བ་ལ་ཡང་མིག་གི་རྣམ་པར་ཤེས་པ་ལ་བརྟེན་དགོས་ཀྱི་འདུག་མིག་གི་རྣམ་པར་ཤེས་པ་དེ་དབང་པོ་ལ་བརྟེན་དགོས་ཀྱི་རེད། དབང་པོ་དེ་ཡུལ་ལ་བརྟེན་དགོས་ཀྱི་རེད། ཡང་ཕ་གི་སྨྱུ་གུ་མེད་ན་མིག་གི་རྣམ་པར་ཤེས་པ་དང་དབང་པོ་གཉིས་ཡོད་ནས། འདི་སྨྱུ་གུ་རེད་ཤག་བསམ་པའི་བསམ་བློ་འཁོར་ཡ་མི་འདུག་བྱས་ཙང་འདི་སྨྱུ་གུ་རེད་ཤག་བསམ་པའི་བསམ་བློ་འཁོར་ཡ་དེ་ལ་སྨྱུ་གུ་འདི་དགོས་འདུག་དེ་ལ་ལྟ་མཁན་མིག་འདི་དགོས་ཀྱི་འདུག་མིག་འདི་བརྟེན་ས་གི་དབང་པོ་འདི་དགོས་ཀྱི་འདུག་འདི་ཚོ་གསུམ་འཛོམས་སོང་ན་གཞི་ནས་འདུ་ཤེས་སྐྱེ་ཡོང་གི་རེད་ཟེར་ཡོད་རེད། འདུ་ཤེས་ཁོ་རང་ལ་དབང་པོ་དགོས་པའི་སྐད་ཆ་མ་རེད་ས། འདུ་ཤེས་ལ་དབང་པོ་ཡོད་པའི་སྐད་ཆ་མ་རེད། འདུ་ཤེས་ལབ་ཡ་དེ་སླེབས་ལུགས་སླེབས་སྟངས་དེ་ག་རེ་སླེབས་ཀྱི་ལབ་ན། ཡུལ་དང་། དབང་པོ་དང་རྣམ་པར་ཤེས་པ་གསུམ་ཚོགས་པ་ལ་བརྟེན་ནས་ཨ་ནི་འདུ་ཤེས་ལབ་ཡ་དེ་སླེབས་ཡོང་གི་རེད། སྨྱུ་གུ་དང་མིག་དང་མིག་གི་དབང་པོ་གསུམ་འཛོམས་སོང་ན་གཞི་ནས་འདིའི་རྗེས་ལ་སེམས་འདི་ལ་ཡང་འདི་སྨྱུ་གུ་རེད་ཤག་བསམ་པའི་བསམ་བློ་སླེབས་ཡོང་གི་རེད། ཨོ་འདི་ལབ་ཡོད་རེད་འདུ་ཤེས་ལབ་ཡ་དེ། ལགས་སོ། ཐུགས་རྗེ་གནང་། གསལ་པོ་ཆགས་སོང་། ལགས་ལགས་སོ། ལགས་སོ། ཕུན་ཚོགས་ཐུགས་རྗེ་གནང་། དབང་ཕྱུག་བླ་མ་ལགས་བདུན་ཕྲག་སྔོན་མའི་གི་འདི་སྒང་ལ་ཡ་གསུང་ཡ་ཡོད་པ་ཡིན་ན་དྲི་བ་འདི་ཡོད་པ་ཡིན་ན་དྲི་བ་གསུང་རོགས་གནང་། བཀྲ་ཤིས་བདེ་ལེགས། ང་བདུན་ཕྲག་གཉིས་པ་འདི་ལ་གང་ཡང་ཞུ་ཡ་མེད། ད་འདི་ལགས་སོ། ཨ་ཅེ་ལགས་ད་འདི་འདུ་བྱེད་ཀྱི་ཕུང་པོ་ཟེར་དེ་དང་ཡང་འདི་ལ་ཁ་ཤས་ཡིན་ན་ཁྱབ་པ་འདུ་བྱེད་ཀྱི་འདུ་བྱེད་ཟེར་བྱས་བྱས་བོས་ཀྱི་འདུག་ཡང་ཁ་ཤས་དེ་ཚོ་དེ་ལ་ལས་ཟེར་བྱས་བོས་ཀྱི་འདུག་འདི་ཚོ་ག་རེ་ཁྱད་པར་རེ་ག་རེ་ཡོད་ད་བཀའ་སློབ་ཅིག་གནང་ན་ཞུ་ཡ་ཡིན། ཨ་ལས་གཉིས་པ་འདུ་བྱེད་ཀྱི་ལས་ལབ་ཡོད་རེད། ཁ་ཤས་ལས་ལབ་ཀྱི་འདུག་ཨ་ལ། ཁ་ཤས་ད་ལྟ་འདི་ཁྱབ་པ་འདུ་བྱེད་ཟེར་བྱས་ཡང་ཅིག་ཐོན་གྱི་འདུག་ཨ་ལ། རེད། འོ་ད་འདི་ཚོ་ཡང་ཁྱད་པར་རེ་ག་རེ་རེ་ཡོད་ན་ལ། ཨོ་རེད། འདི་ཚོ་གོ་ལུགས་གོ་སྟངས་ཏོག་ཙམ་ཁ་ཁ་རེད། འདི་བྱས་ཡོང་དུས་ད་ལྟ་འདུ་བྱེད་ཀྱི་ཕུང་པོ་ལབ་ཡོང་དུས་ད་གིན་འགྲེལ་བཤད་བརྒྱབ་པ་དེ་བྱས་ད་མི་རྟག་པ་ཡོངས་སུ་གྱུར་པ་རྒྱུ་དང་རྐྱེན་གྱིས་འདུ་བྱེད་པའི་རིགས་སུ་གྱུར་པ་ཆ་ཚང་འདི་ལ་ཡང་འདུ་བྱེད་ཀྱི་ཕུང་པོ་ཟེར་བ། ལགས་སོ། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡ་ཞིག་འདུག་ཨ། ད་དེ་ཁྱབ་པ་འདུ་བྱེད་ལབ་དེ་ད་འདི་འདུ་བྱེད་སྟངས་འདི་རྒྱུ་རྐྱེན་གཅིག་གིས་འདུ་བྱེད་པའི་སྐད་ཆ་མ་བཞག་བྱས། སྡུག་བསྔལ་འདུ་བྱེད་པའི་སྐད་ཆ་ཞིག་འདུག་ཨ། ཁྱབ་པ་ལབ་ཡོང་དུས་སྡུག་བསྔལ་སྔར་སྐྱེ། ད་ཕྱི་མ་ཡང་བསྐྱར་སྐྱེ་ཆོག་ཆོག་བསྡད་མཁན་གྱི་རྒྱུ་འདྲ་བོ་ཞིག་ལ་ཡང་སྡུག་བསྔལ་འདུ་བྱེད་པའི་སྐད་ཆ་ཞིག་ཡོད་རེད། ད་སྤྱིར་བཏང་འདུ་བྱེད་ལབ་ཡོང་དུས་ཕར་བྱུང་བ་ལ་ཡང་གཅིག་བཟོས་པ་དང་ཡང་ན་གཅིག་གཅིག་གྲུབ་བཅུག་པ་དེ་འདྲའི་སྐད་ཆ་ཞིག་ཡོད་རེད། ད་ད་གིན་ང་རང་ཚོ་འདུ་བྱེད་ཀྱི་ཕུང་པོ་ནང་གི་འདུ་བྱེད་དེ་ག་རེ་བཟོས་པའི་སྐད་ཆ་ཞིག་ལབ་ན་རྒྱུ་རྐྱེན་གཅིག་ལ་བརྟེན་ནས་འབྲས་བུ་སྐྱེ་བའི་སྐད་ཆ་ཞིག་ཡོད་དེ་དཔེ་ཁྱབ་ཆེན་པོ་རེད། རྒྱུ་རྐྱེན་གཅིག་ལ་བརྟེན་ནས་འབྲས་བུ་སྐྱེ་བའི་རིགས་ཡོངས་རྫོགས་གྱུར་པ་ཆ་ཚང་འདུ་བྱེད་ཀྱི་ཕུང་པོ་རེད། ད་ད་ལྟ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡ་གི་འདུ་བྱེད་དེ་རྒྱུ་རྐྱེན་གཅིག་ལ་བརྟེན་ནས་ཨ་ནི་འབྲས་བུ་གྲུབ་པའི་སྤྱིར་བཏང་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དམིགས་བསལ་གྱི་བྱེ་བྲག་ཅིག་བཟུང་ནས་བྱེ་བྲག་སྡུག་བསྔལ་གྱི་རྒྱུ་འདུ་བྱེད་པ་རེད། སྡུག་བསྔལ་གྱི་རྒྱུ་གཅིག་གི་སྐད་ཆ་བཤད་ཀྱི་ཡོད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་ཡོང་དུས། དེ་ནས་འདུ་བྱེད་ཀྱི་ལས་ལབ་ཡོང་དུས་ཡང་འདི་ནང་བཞིན་གྱི་བྱེ་བྲག་པ་གཅིག་རྒྱུ་རྐྱེན་བྱེ་བྲག་པ་གཅིག་བཟུང་ནས་ལས་དེ་རྒྱུ་བྱེ་བྲག་པ་གཅིག་རེད། འདི་ལ་བརྟེན་ནས་འབྲས་བུ་བྱེ་བྲག་པ་གཅིག་ཡོང་གི་རེད་བ། བྱས་ཙང་སྤྱིར་བཏང་གི་སྤྱིར་བཏང་ཆ་ཚང་ལ་ཁྱབ་མཁན་གྱི་སྐད་ཆ་མིན་པ་བྱས་བྱེ་བྲག་གི་རྒྱུ་དེ་ཚུར་ཟུར་དུ་བཏོན་ནས་འདི་གང་འདུ་བྱེད་ལ་མིང་བཏགས་བཞག་རེད་བ། འོ་དེ་རེད། བྱས་ཙང་ཁྱབ་ཆེ་ཆུང་བྱས་ན་འདུ་བྱེད་ཀྱི་ཕུང་པོ་དེ་ཁྱབ་ཆེན་པོ་བྱས་ཆ་ཚང་ཁྱབ་མཁན་བྱས། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་འདུ་བྱེད་ཀྱི་ཕུང་པོ་རེད། ཨ་ནི་ང་ཚོ་འདུ་བྱེད་ཀྱི་ལས་ལ་དེ་འདུ་བྱེད་ཀྱི་ཕུང་པོ་རེད། འདུ་བྱེད་ཀྱི་ཕུང་པོ་ནང་ནས་ཚུར་བཏོན་པ་དང་བྱས། འདུ་བྱེད་ཀྱི་ཕུང་པོ་ནང་ནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་ཚུར་བཏོན། འདུ་བྱེད་ཀྱི་ཕུང་པོ་ནང་ནས་ཨ་ནི་འདུ་བྱེད་ཀྱི་ལས་ལ་ཚུར་བཏོན་ནས་དེ་གཉིས་ཀྱི་ལས་ཀ་བྱེད་སྟངས་ཤེས་ཡོད་ར། འོ་དེ་རེད། ལགས་སེ། བཀྲ་ཤིས་ལགས་ཐུགས་རྗེ་གནང་། ལགས་སོ། སོང་ཞིག་བླ་མ་ལགས་ཐུགས་རྗེ་གནང་། ཀརྨ་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ཀརྨ་བཀྲ་ཤིས་ལགས་བདུན་ཕྲག་སྔོན་མའི་གི་གྲོས་མོལ་གནང་བ་སྒང་ལ་གསུང་ཡོད་པ་ཡང་དེ་འདྲ་ད་རེས་དེ་དྲི་བ་བཀོད་ཡོད་པ་ན་དྲི་བ་བཀོད་གནང་རོགས་གནང་། ལགས་སོ་ཐུགས་རྗེ་གནང་། དགེ་བཤེས་ལགས་ང་འདི་གཅིག་བཀའ་འདྲི་ཞུ་དགོས་བསམ། ད་ལྟ་མངོན་པ་གོང་འོག་གཉིས་འདི་གཉིས་ཀྱི་ནང་གསེས་ཁྱད་པར་འདྲ་པོ་གཙོ་བོ་ག་རེ་ཡོད་ན། གྲུབ་མཐའི་ཁྱད་པར་རེད། ད་མངོན་པ་འོག་མ་མངོན་པ་མཛོད་འདི་བྱེ་བྲག་སྨྲ་བའི་གྲུབ་མཐའ་གཞིར་བཞག་བྱས་ནས་གསུངས་ཡོད་རེད། ཡང་སྤྱི་ཡོངས་ཀྱི་ག་ས་ བྱེ་བྲག་སྨྲ་བའི་གྲུབ་མཐའ་མང་པོ་གཞི་བཞག་ཅིག་གསུངས་ཡོད་རེད་དེ། སེམས་ཀྱི་རྣམ་གཞག་ཚོ་འགྲོ་སྟངས་མང་པོ་ཅིག་སྤྱིར་བཏང་ལ་མཐུན་བསྡད་ཀྱི་ཡོད་རེད། ད་མངོན་པ་གོང་མ་དེ་འཕགས་པ་ཐོགས་མེད་ཀྱིས་རྩོམ་པ་རེད་བ། དེ་མདོ་སྡེ་པ་ཡན་ཆད་ཀྱི་གྲུབ་མཐའ་གཞི་བཞག་ཅིག་བྱས་པ་རེད། ཨ་ལས་ལགས་སོ། ལགས་ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། ལགས་སོ། ཀརྨ་བཀྲ་ཤིས་ལགས་ཐུགས་རྗེ་གནང་། དེ་ནས་ཕ་ཚུར་ལགས་དང་ཚུལ་ཆེན་པོ་ལགས་བསྟན་འཛིན་རྣམ་རྒྱལ་ལགས་དྲི་བ་ཡོད་པ་ཡིན་ན་དྲི་བ་བཀོད་གནང་རོགས་གནང་། ད་གིན་ཨ་ན་ཁོ་རང་ཚོའི་དྲི་བ་ཅིག་འདུག་བ། འདི་ག་ས། སེམས་དང་ག་རེ་གཅིག་པ་རེད་ས། འདི་ཕུན་ཚོགས་ལགས་ཀྱིས་རྣམ་ཤེས་དང་སེམས་ལབ་ན་གཅིག་པ་རེད་མ་རེད་ཞེས། ཨ་ལས་འོ་འོ་རེད། ཇི་ལྟར་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཏུ་ནི་ཤེས་པར་བྱ་ཡོད་རེད། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་གསུངས་ཡོད་རེད། བྱས་ཡོང་དུས་མིག་གི་རྣམ་པར་ཤེས་པ་དེ་ལ་སེམས་ལབ་ཆོག་གི་ཡོད་འདྲ། ད་འདི་ཁོ་ང་ཚོ་ཡོངས་གྲགས་ཀྱི་ད་ང་ཚོ་གོ་རྒྱུ་ལ་སེམས་ལབ་དུས་ཡིད་ཀྱི་རྣམ་པར་ཤེས་པ་གཅིག་པུ་མ་གཏོགས་རྣམ་པར་ཤེས་པ་ཆ་ཚང་ལ་ཡང་སེམས་ལབ་ཀྱི་མེད་བ། སེམས་ལབ་དུས་ང་ཚོ་ནམ་རྒྱུན་ཁ་རྒྱུན་ལ་སྐད་བཤད་ཡོང་དུས་སེམས་ལབ་དུས་ཡིད་ཀྱི་རྣམ་པར་ཤེས་པ་གཅིག་པུ་ཞིག་ལ་བྱེད། ཨ་ནི་རྣམ་པར་ཤེས་པ་ལབ་ཡོང་དུས་ཨ་ནི་ཁོ་རྒྱ་ཆེ་ཡ་བྱས་ནས་མིག་གི་རྣམ་པར་ཤེས་པ་རྣའི་རྣམ་པར་ཤེས་པ་ཆ་ཚང་ལ་ཡིན་པ་བྱེད། དེ་འདྲ་སྐད་བཤད་ཀྱི་ཡོད་རེད། དེ་གཅིག་ན་རེད་ད། རེད་ད་ཁྱད་པར་མི་འདུག་ཁོ་གཉིས་ཁ་ཁ་རེད་ལབ་ནས་འགྲིག་གི་འདུག་ཁ་ཁ་རེད་ལབ་ནས་འགྲིག་གི་འདུག་སེམས་ལབ་ཡ་དེ་ཡིད་ཀྱི་རྣམ་པར་ཤེས་པ་གཅིག་པུ་ལ་ཡང་གོ་ཡ་བྱས། ཨ་ནི་རྣམ་པར་ཤེས་པ་ལབ་དུས་ཡིད་ཀྱི་རྣམ་པར་ཤེས་པ་གཅིག་པུ་མིན་པ་བྱས། རྣམ་པར་ཤེས་པ་གཞན་དག་ལྔ་དེ་ལ་ཡང་གོ་ཡ་བྱས། འོ་དེ་འདྲའི་ཅིག་ལ་དབྱེ་བ་ཕྱེ་ན་འགྲིག་གི་འདུག་ཨ་ནི་མི་གྲོངས་འགྲོ་དུས། ཨ་ནི་སྡིག་པ་བསགས། ངའི་སྡིག་པ་ཕ་གིའི་སྡིག་པ་སྡིག་པ་བཤགས་ཐུབ་རེད་ལབ་རེད། ལགས། མི་གྲོངས་མཁན་དེ་གི་དེ་དཔེ་ཆ་བཞག་ན་སྡིག་པ་འདུག་ཚུར་ལེན་ང་ཚོའི་དགེ་བ་དེ་ཕར་སྤྲད་དེ་འདྲ་རུ་ཅིག་བྱས་ཡོད་རེད་མ་རེད་ཡིན་ཟེར། ཨོ་ད་དེ་ད་དེ་རྩ་བ་ཉིད་བྱས་ཡོད་མ་དེ་བྱས་ཡོད་ན་ད་བྱང་ཆུབ་སེམས་དཔའ་དེ་ཚོས་ག་ཚོད་སྡིག་པ་ག་ཚོད་ལེན་བཞག་ཡོད་ཞེ་ང་ཚོ་སྡིག་པ་བྱས་ཙང་ནང་པ་སངས་རྒྱས་པའི་ཐུན་མོང་ཁྱད་ཆོས་གཅིག་འདུག་བ། སོ་སོ་སོ་གིས་བྱེད་དགོས་རེད་ལབ་དེ་ང་། བཅོམ་ལྡན་འདས་ཀྱིས་གསུངས་ཚར་ཡིན་པ། འདི་གསུངས་ཡིན་པ་ག་ས། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ག་ས། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། འོ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ལ་བརྗོད་པ། དེ་ངས་ཡང་བསྐྱར་ཞིག་འགྲེལ་བཤད་རྒྱག་པ་མ་གཞི་སྔོན་མ་ཞུས་དང་ཞུས་ཡིན། དེ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་ལབ་ན། འདུས་བྱས་ཀྱི་སྡིག་པ་དེ་ཚོ་ཆུ་ལ་བཀྲུས་ནས་དག་ཡ་བྱེད་ཐབས་ཤེས་དེ་བྱེད་ཐུབ་མ་རེད། སྲིད་རྩ་བ་ཡིན་སྲིད་མ་རེད། དཔེར་ན་ཧིན་དུ་ཚོ་ཡིན་ན་གངྒཱ་ཆུ་ལ་བརྒལ་ནས་སྡིག་པ་དག་གི་ཡོད། དེ་འདྲས་གངྒཱ་ཆུ་བཞག་ནས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་ཞལ་ནས་ཆུ་ཞིག་མར་བཏོན་ནས་ང་ཚོ་ལ་ཡང་གཟུགས་པོ་བཀྲུས་བཅུག་པ་ཡིན་ན་སྡིག་པ་དག་ཡ་ཡོད་མ་རེད། བྱས་ཙང་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ལ། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། འགྲོ་བའི་སྡུག་བསྔལ་འདི་བཅོམ་ལྡན་འདས་ཀྱིས་ང་ཚོ་གི་གཟུགས་པོ་ལ་ཚེར་མ་ཚུར་བཏོན་པ་ནང་བཞིན་ཞིག་བཏོན་ཡོད་མ་རེད། ང་ཚོའི་སྡུག་བསྔལ་འདི་ང་ཚོས་རང་གིས་མེད་པར་བཟོས་པ་མ་གཏོགས་བཅོམ་ལྡན་འདས་ཀྱིས་ཚུར་ཚེར་མ་བཏོན་པ་ནང་བཞིན་ཞིག་བཏོན་ཡོད་མ་རེད་གསུངས་ཀྱང་ཕྱག་གིས་མི་སེལ་ལ། རོ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མི་ནུས། ང་ཚོས་སངས་རྒྱས་བཅོམ་ལྡན་འདས་རྒྱུད་ཀྱི་རྟོགས་པའི་ཡོན་ཏན་ཆེན་པོ་དེ་གི་དེ། ང་ཚོའི་རྒྱུད་ལ་ཡང་རྔན་པ་སྤྲད་པ་ནང་བཞིན་ཞིག་ཕར་ཅིག་ཁ་ནས་མར་བླུག་ཡ་ཡོད་མ་རེད། ང་ཚོ་རྟོགས་པ་མཐོན་པོ་ས་དང་པོ་དང་ས་གཉིས་པ་དང་དེ་འདྲས་ཀྱི་ཅིག་བྱང་ཆུབ་སེམས་དཔའ་དང་དེ་འདྲས་ཀྱི་རྟོགས་པ་མཐོན་པོ་སླེབས་དགོས་ཀྱི་ཡོད་ན་སོ་ཨ་ནི་འདི་སླེབས་དགོས་རེད་མ་གཏོགས། བཅོམ་ལྡན་འདས་ཀྱིས་ཁོ་རང་གི་རྟོགས་པའི་ཡོན་ཏན་དེ་ང་ཚོར་བགོ་བཤའ་རྒྱག་མཁན་ཅིག་ཡོད་མ་རེད། ཁོ་ཚོས་གསུངས་དང་གསུམ་གསུངས་དང་ཨ་ནི་ག་རེ་བྱེད་ཀྱི་འདུག་བཅོམ་ལྡན་འདས་ང་ཚོ་ལ་ག་རེ་བྱེད་ཀྱི་འདུག་ང་ཚོས་ག་འདྲས་སྐྱབས་སུ་མཆི་བ་རེད་གསུངས་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཚིག་འདི་ཐ་མ་དེ། བཅོམ་ལྡན་འདས་ཀྱིས་དངོས་གནས་དྲང་གནས་རོགས་པ་བྱེད་ཐུབ་ཡ་དེ། དངོས་ཡོད་བདེན་པའི་གནས་ལུགས་དེ་ཡང་དག་པ་ཇི་མ་ཇི་བཞིན་དུ་བསྟན་གྱི་ཡོད་རེད། འདིའི་སྒང་ལ་གོམ་པ་ཇི་བཞིན་ཡང་འགྲོ་ན་ཁྱེད་རང་ཨ་ནི་སྡིག་པ་ཡང་དག་གི་རེད། ཨ་ནི་ག་ས་རྟོགས་པ་མཐོན་པོ་ཡང་ཆགས་ཀྱི་རེད། སྡུག་བསྔལ་ཡང་ཆགས་ཀྱི་རེད་གསུངས་ཀྱི་ཡོད་ར། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། དེ་འདྲའི་རིགས་དེ་འདྲ་ཡོད་རེད། བཅོམ་ལྡན་འདས། ངས་ནི་ཁྱེད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས། ཐར་པ་ཟེར་མཁན་འདི་ངས་ག་རེ་བྱེད་ཐུབ་ལབ་ན་ངས་ཁྱེད་རང་ཚོ་ལ་ལམ་སྟོན་བྱེད་ཐུབ་རེད། ད་ངས་ལམ་སྟོན་བྱེད་དགོས་གང་ཡིན་པ་ལམ་སྟོན་བྱེད་ཚར་བ་ཡིན། ངས་ནི་ཁྱེད་ལ་ཐར་པའི་ལམ་སྟོན་ཡིན། ད་ཐར་པ་འདི་ཐོབ་དང་མ་ཐོབ་འདི་ཁྱེད་རང་ཚོའི་ལག་པ་རེད། དེ་གང་འདྲ་ཞིག་རེད་ལབ་ན། ངས་ལམ་སྟོན་བྱས་པ་ནང་བཞིན་བྱས་ནས་ལམ་ཁ་ཏག་ཏག་ཞིག་སྒོམ་པ་རྒྱབ་འགྲོ་བ་དང་ཏག་ཏག་ཞིག་ཉམས་ལེན་བྱེད་འགྲོ་ན་ཐར་པ་ཐོབ་ཀྱི་རེད། འདི་མ་འགྲོ་ན་ནི་ཐར་པ་ཐོབ་ཀྱི་མ་རེད། འདི་མ་གཏོགས་ངའི་རྒྱུད་ཀྱི་ཐར་པ་དེ་ཁྱེད་རང་ཚོ་སྤྲད་ཡོད་མ་རེད་ཟེར་གྱི་ཡོད་རེད། འོ་འདིའི་རིགས་པ་འདི་ཕར་བཞག་ན། འདིའི་རིགས་པ་འདི་བསམ་བཏང་བ་ཡིན་ན། ངའི་དགེ་བ་དེ་ཕར་ཕྱོགས་ངོ་ཤི་ཚར་མཁན་དགེ་བ་བགོ་བཤའ་རྒྱག་ཡ་མི་འདུག་ཕར་ཕྱོགས་ངོ་ཤི་ཚར་མཁན་སྡིག་པ་དེ་ངའི་སྡིག་བཤགས་བྱས་ནས་བཤགས་ཐུབ་ཡ་མི་འདུག་སོ་སོ་སོ་བཅོམ་ལྡན་འདས་ཀྱིས་བཤགས་ཐུབ་མ་ཐུབ་ན་ང་ཚོས་ག་རེ་བཤགས་ཐུབ། མི་ཤི་ཚར་མཁན་སྡིག་པ་དེ་བཅོམ་ལྡན་འདས་ཀྱིས་བཤགས་ཐུབ་དགོས་པ་རེད། ཨ་ནི་ང་ཚོས་བཤགས་ཐུབ་ན་ང་ཚོ་བཅོམ་ལྡན་འདས་ལ་ཞེན་པ་ཆགས་སོང་། དེ་ལྟར་བཤགས་ཐུབ་ཡ་ཡོད་མ་རེད་དེ། སོ་སོ་སོ་སོའི་སྡིག་པ་དེ་སོ་སོ་རང་ཉིད་ཀྱིས་བཤགས་དགོས། དེ་ལྟར་མ་ཤི་ཚུན་ཆད་ལ་ཡ་སྡིག་བཤགས་བྱེད་དགོས་དེ་གལ་ཆེན་པོ་རེད་ལ་འདི་རོ། འཕོ་བ་དེ་ལ་ནི་འདི་རེད། མ་ཤི་ཚུན་ཆད་ལ་ཡ་སྡིག་བཤགས་བྱེད་ཡ་དང་སོ་སོ་གི་དགེ་བ་གང་སྒྲུབ་ཐུབ་དེ་བྱས་དེ་གལ་ཆེན་པོ་རེད་ལ་ཅིག་མང་པོ་གསུངས་བསྡད་དེ་དོན་དག་ལྟེ་བ་འདི་རོ། ཤི་ཚར་ནས་སྡིག་པ་བཤགས་ཡ་ལ་ཡི་གོ་སྐབས་ཡོད་མ་རེད། ད་ནི་ཤི་ནས་དུད་འགྲོ་ལ་སྐྱེ་བ་ཡིན་ན་དེ་ལས་ཀྱང་སྡིག་པ་བཤགས་ལ་ཡི་གོ་སྐབས་ཡོད་མ་རེད། འོ་དེ་ཡིན་དུས་གོ་སྐབས་ཡོད་དུས་གོ་སྐབས་ཆུད་ཟོས་མ་བཏང་ལ་གསུངས་ཡོད་མ་རེད། འོ་དེ་གའི་གསུང་ཡ་ཚང་མ་དོན་དག་དེ་རེད། སྡིག་པ་དེ་ཁྱེད་རང་གི་སྡིག་པ་དེ་ངས་བཤགས་ཐུབ་ཡ་ཡོད་མ་རེད་གསུངས་ཡོད་རེད། སོ་སོའི་སྡིག་པ་སོ་སོས་བཤགས་དགོས་དུས། ཨ་ནི་ང་སང་ཉིན་གནངས་ཉིན་བཤགས་འོང་ན་ནི་སྒུག་བསྡད་ན་སང་ཉིན་གནངས་ཉིན་སྡིག་པ་བཤགས་ཐུབ་ཀྱི་ཡོད་དང་སྐྱེ་བ་ཕྱི་མ་སླེབས་ཀྱི་ཡོད་གང་ཧ་གོ་ར་དེ་གསུངས་ཡོད་རེད། ད་གང་བྱེད་སང་ཉིན་གནངས་ཉིན་དགོས་ཡ་ཡོད་མ་རེད། དགེ་བ་བསགས་དགོས་ཡོད་ནས་ད་རིང་ང་དུས་ཚོད་ལྕོགས་མི་འདུག་ང་ལས་ཀ་བྱེད་དུག་ལོག་བཀྲུས་དགོས། དགེ་བ་སང་ཉིན་བསགས་ཡིན་ལབ་ན་སང་ཉིན་དགེ་བ་བསགས་འགྲོ་ཡ་སྐྱེ་བ་ཕྱི་མ་སླེབས་འགྲོ་ཡ་ཧ་གོ་མ་རེད་པ། འོ་དེ་བཞིན་འདི་བསམ་བློ་བཏང་ཞིང་འཆི་བ་མི་རྟག་པ་དེ་གི་འདི་ང་སོ་སོ་ནས་མང་པོ་ཞིག་གསུང་ཡ་དེ་འདི་རེད་པ། དགེ་བ་བསགས་ཡ་དང་སྡིག་པ་བཤགས་ཡ་ལ་ཡང་དངངས་སྐྲག་སླེབས་བཅུག་གི་ཡོད་རེད་པ། འོ་དེ་བྱས་ཙང་འདི་གི་འདི་ཡོད་མ་རེད་གསུངས་ཡོད་རེད། ཨ་ནི་ད་ལྟ་ཨ་ནི་ཨོ་ཟི་བླ་མ་ལགས་ཀྱིས་སྔགས་ཤེས་ཀྱི་རེད་འགྲིག་གི་རེད་ལབ་དེ་དེ་སྲིད་ཀྱི་རེད། དཔེར་ན་ང་ཚོ་ཨིན་ཇི་ལས་ངས་དེ་སྔ་ས་སྔ་ས་ཞིག་ནས་2000་ག་ཚོད་རེད། 2009་ཟེར་བ་ནས་རྒྱུད་སྡེ་སྤྱི་རྣམ་ཆ་ཚང་ཅིག་བཤད་པ་རེད། སྔགས་རྐྱང་རྐྱང་རེད་བ། ཨ་ནི་དད་པ་ག་ཚོད་ཡོད་མེད་ནི་ང་ཚོ་ཧ་གོ་གི་མ་རེད། ད་ཁོ་ཚོ་ལ་བཤད་ན་ད་ཨ་ནི་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་ནང་པ་ཡིན་པ་བྱས་དད་པ་ཡོད་དེ་ཡིན་དེ་བཤད་པའི་སྐྱོན་མེད་སོང་ཟེར་བ། སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་འདི་ཁྲོམ་བསྒྲགས་བཞིན་གནང་གི་ཡོད་རེད། ཨ་ནི་སྔགས་ཡང་གསུང་ཡོད་རེད་བ། དེ་བྱེད་དུས་འདི་འདྲ་ད་སྲིད་ཀྱི་རེད། ད་ང་ཚོས་འདི་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་འདི་ཡག་པོ་ཅིག་ཤེས། དེའི་སྒང་ལ་ཡ་ད་ཕུང་པོ་ལྔ་རྣམ་གཞག་འདི་ལྟ་བ་གི་ལྟ་བ་རྣམ་གཞག་འདི་ཡག་པོ་ཤེས་ཡག་གི་ཆ་རྐྱེན་འདྲ་པོ་ཅིག་ལ་ཡ་བ། བདག་འཛིན་ལྡོག་ཡག་གི་ཆ་རྐྱེན་འདྲ་པོ་ཅིག་ལ་ཡ་ཕུང་པོ་ལྔའི་རྣམ་གཞག་འདི་སློབ་སྦྱོང་བྱས། དེ་ནས་ཡང་ལྟ་བ་འདི་གསལ་བཏང་ཡག་དང་ཟབ་བཏང་ཡག་ཆེད་དུ་རྟེན་འབྲེལ་བསྟོད་པ་དེ་གཅིག་ཁྲིད། དེ་ནས་ང་ཚོ་སྔགས་བྱས་དེ་ཡིན། དེ་འདྲ་བྱས་ན་རེད་བ། ཁྱེད་བླ་མ་དྲི་བ་ཅིག་ཕུལ་ཆོག་ལགས་སོ། ད་ང་ཕུང་པོ་ལྔ་ལ་ཡི་དོག་དོག་ལ་ཡི་དེ་ཅིག་ང་རང་བསམ་གོ་ཆོད་ཡ་ཐབས་ཤེས་བྱེད་ར། གཟུགས་ལ་ན་གཟུགས་ལ་ན་ད་དེ་གོ་བདེ་གོ་བདེ་བོ་དང་། ཚོར་བ་ལ་ནི་ཚོར་བ་ད་གཟུགས་ལ་ན་ད་ཅིག་རྡོག་རྡོག་འགྲོ་ཡི་རྒྱུ་འགྲོ་ཅི་ར། གཟུགས་ཅན་མིག་མཐོང་ཡ་ཡིན་པ་ཅིག་དེ། ཨ་ནི་ཚོར་བ་ལ་ན་ཕི་ལིང་འགྲོ་ཅི་ར། ཨ་ནི་འདུ་ཤེས་ལ་ན་དབྱེ་བ་ཕྱེ་ཡ་རྒྱུ་གསུངས་སོང་། འདུ་ཤེས་ལ་ཨ་ནི་ཌིས་ཀི་རི་མི་ནེ་ཤན་ལབ་འདུག་ཨ་ནི་རྣམ་པར་ཤེས་པ་ལ་ན་ད་དེ་ཀོན་ཤི་སི་ནེ་སི་འགྲོ་ལ་འགྲིག་གོ་ར། རེད། ཀོན་ཤི་སི་ནེ་སི་རེད། ཡ་ད་སོ་ཧ་གོ་བ་འགྲོ་ལ་འདི་འདི་རེད་འདི་འདི་རེད་ལ་ཅིག་ཧ་གོ་ངེས་འདི་ར། ཧ་གོ་བ་དང་པོ་འདི་འདུ་ཤེས་དེ་རེད། ཌིས་ཀི་རི་མི་ནེ་ཤན་འདི་རེད། ད་རྣམ་པར་ཤེས་པ་ལ་ན་ཧ་གོ་ངེས་འདི་འགྲོ་ར། རྣམ་པར་ཤེས་པ་ལ་ན་ཧ་གོ་ངེས་འདི་ཡུལ་རྟོགས་མཁན་གྱི་ཡུལ་ཅན་འདི་རེད་རེད། ཨ་ནི་ད་འདུ་བྱེད་ལ་ན་ད་ང་འདུ་བྱེད་ལ་འདི་ང་མགོ་རྙོག་ཤེས་རེད་ཤེས་ག་ས། མི་རྟག་པ་གསུངས་སོང་དགེ་བཤེས་ལགས་ཀྱིས། ཨོ་རེད། མི་རྟག་པ་ལ་ན་དེ་ཅིག་ཕུང་པོ་འགྲོ་ག་འདྲ་རེད་འགོ་ཚུགས་མི་འདུག་ང་ཨ་ནི། འདུ་བྱེད་ལ་དེ། འདུ་བྱེད་ལ་དེ། འདུ་བྱེད་ལ་དེ་ཅི་ལྟར་ཨིན་ཇི་ནང་ལ་ན་ཀོམ་པོ་སི་ཤ་ནལ་ཕེག་ཊར་ཅིག་ལབ་ཀྱི་འདུག་ཀོམ་པོ་སི་ཤ་ནལ། ཚུར་མང་པོ་ཅིག་རུག་རུག་བྱས་ནས་ཕེག་ཊར་ལ་ན་རྒྱུ་དང་རྐྱེན་མང་པོ་ཅིག་ཚུར་རུག་རུག་བྱས་ནས་ཨ་ནི་མེ་ཏོག་སྐྱེ་གི་རེད། འདི་རྒྱུ་དང་རྐྱེན་འདི་གིས་མེ་ཏོག་འདུ་བྱེད་པ་རེད། བྱས་ཙང་མི་རྟག་པ་དང་འབྲེལ་བ་ཡོད་ལ་འདི། དཔེར་ན་ཁྱེད་རང་གི་བསམ་བློའི་ནང་ཡོད་པའི་མི་རྟག་པ་ཅིག་ཆོས་མི་རྟག་པ་ཅིག་ངོས་འཛིན་ཞིག་དང་ངས་འདི་འདུས་བྱས་ཡིན་པ་དང་མི་རྟག་པ་ཡིན་པ་གཉིས་ཀ་འགྲེལ་བཤད་བརྒྱབ་ན་ཅི་ཞིག་ནས་གོ་ཚུལ་རང་། མི་རྟག་པ་དཔེར་ན་ཁྱེད་རང་བསམ་བློའི་ནང་ཕོར་པ་འདི་མི་རྟག་པ་རེད་བསམ་གྱི་འདུག་བསམ་གྱི་འདུག་ འོ་ནི་ང་ད་ཅི་ཞོག་ཏོ་ད་ཅི་དགེ་བཤེས་ལགས་གསུངས་དུས་ལ་ད་གཟུགས་ངའི་བསམ་བློ་ནང་ལོགས་ལ་གཟུགས་ལབ་ན། ད་གཟུགས་ལབ་ན་ཡང་རྡོག་རྡོག་ཕུང་བྱ་རྒྱུ་མིན་པར་ལའིཀ་ཨེ་ཊམ་འདྲ་བོ་ཅིག་ཐོག་ནས་བསམ་བློ་བཏང་ན་ཡོད་ར། ཨེ་ཊམ་འདྲ་བོ་ཅིག་རྟག་པ་འདྲ་བོ་ཅིག་ཡིན་པ་འདྲ་བསམ་བློ་འཁོར་འགྲོ་གི་ང་ལ། གཅིག་གཅིག་ནི་ཕ་ད། ད་ས་པ་འདྲ་བོ་ཅིག་ཁང་པ་འདྲ་བོ་ཅིག་ཡིན་ན་ས་པ་ཅིག་བརྩིགས་ར། ཁང་པ་ཅིག་བརྩིགས་དུས་སྒང་ལ་ས་པ་དེ་ད་རུང་བསྡད་ར། རེད། ཨ་ནི་ད་ཡང་ཁང་པ་གཞན་པ་ཅིག་བརྩིགས་དགོས་ཡིན་ན་ད། ཁང་པ་དེ་ཞིག་པ་ཡིན་ན་ས་པ་དེ་ལྟ་ན་ས་པ་དེ་རྟག་པ་འདྲ་བོ་ཅིག་མཐོང་གི་འདུག་ངའི་བསམ་པ། ཨ་ལེ་ལེ་ལེ། ད་ཡུན་རིང་པོ་བསྡད་པ་མཐོང་བ་དང་ནི་རྟག་པ་མཐོང་བ་གཉིས་མཉམ་དུ་མཐུད་འགྲོ་བ། ཁོ་ཡུན་རིང་པོ་བསྡད་པ་མཐོང་དུས་ཨ་ནི་རྟག་པའི་སྣང་བ་དེ་ཡོང་བ། ང་རང་ཚོ་ཡིན་ན་འདི་རེད། དཔེར་ན་སྐྱེས་ནས་ཀྱི་ལོ་70་80་90་བར་དུ་བསྡད་ཀྱི་ཡོད་ཙང་ང་རང་ཚོ་ལ་རྟག་པའི་སྣང་བ་དེ་སླེབས་ཡོང་བ་རེད། ཡུན་རིང་པོ་བསྡད་ཀྱི་ཡོད་ཙང་། འོ་རེད། ཡུན་རིང་པོ་བསྡད་ན་དཔེར་ན་ད་རིང་ས་པ་ཞིག་བཟོས་པ་ཡིན་ན། ད་རིང་བཟོས་བཞག་རྒྱུའི་ས་པ་འདི་མཁྲེགས་པོ་ཞེ་པོ་ཅིག་ཡོད་ད། འདི་ལོ་40་50་གི་རྗེས་ལ་ལྟ་དང་། ད་རིང་གི་མཁྲེགས་པོ་ནང་བཞིན་བསྡད་ཡོད་མ་རེད། ད་འདི་འོ་འདི་ད་ས་པ་འདི་བསམ་བློ་མ་བཏང་བྱས་ཁང་པ་འདི་ལ་བསམ་བློ་བཏང་ན། ཁང་པ་འདི་ལོ་70་བསྡད་ར། ཨོ་རེད། ཡིན་ན་ཡང་ད་ས་པ་འདི་ལ་ལྟ་ན་ས་པ་འདི་སྔོན་ལས་ད་ས་པ་ལས་ཆུང་བ། ཨེ་ཊམ་འདྲ་བོ་ཅིག་ལ་བསམ་བློ་བཏང་ན། ཁོ་མེད་པ་ཆགས་ཡོད་ར། ཁོ་མེད་པ་ཆགས་ཡོད་ར་ཟེར། ད་ལྟ་ང་ཚོ། དཔེར་ན་ཁང་པ་འདི་ཁྱེད་རང་འདི་བསམ་བཏང་ཡོད་ར། ཁང་པ་འདི་མར་ཞིག་གི་འདུག་སྟེ། ཁང་པ་འདི་མར་ཞིག་པའི་སྐད་ཆ་མ་རེད། ཁོ་རང་ཁོ་ཨོ་ཊོ་མེ་ཊིག་མར་ཞིག་པའི་སྐད་ཆ་རེད་བ། ཁང་པ་མར་ཞིག་གི་འདུག་སྟེ་ས་པ་བསྡད་ལབ་ཀྱི་ཡོད་ར། ད་ཡང་འདི་ལས་ས་པ་ལས་ཆུང་བ་ས་པ་ནང་ལོགས་བཟོས་ས་པ་ག་ཅིག་ཡོད་ར། ཨེ་ཊམ་འདྲ་བོ་ཅིག་བཟོ་རྒྱུ་ཅིག་ཡོད་ར། ཡོད་ར། འོ་འདི་ཡང་འོ་འདི་ག་ནས་ནི་ད་ཕ། འོ་འདི་ལ་ལའིཀ། ག་ཚོད་སྔོན་མ་ང་ཚོ་སྐད་ཆ་བྱུང་སོང་། ཨེ་ཊམ་འདི་ག་ཆུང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 ་ད་ན་ཐ་མ་ཐ་མ་དེ་ལ་ཡལ་འགྲོ་གི་རེད་ད། ཐ་མ་ཐ་མ་དེ་ལ་ཡལ་འགྲོ་ན་ཨ་ནི་ཁོ་རྟག་པ་གང་ལྷག་སོང་། རྟག་པ་ལྷག་ཡ་མི་འདུག་ད་ངེད་ཀྱི་གཞན་པ་ག་རེ་བསམ་འཁོར་ལབ་ན་ད་ང་ཚོ་ཁ་ཉི་མ་ཀུན་ཁོང་གིས་འགྲེལ་བཤད་རྒྱག་རྒྱུ་ད་ང་ཚོ་ཚེ་གཅིག་ནས་ཚེ་རྗེས་མ་ལ་འགྲོ་ཡོད་ལབ་དུས་ལ། ད་སོ་སོ་གཟུགས་ཀྱི་འབྱུང་ཁུངས་མཐའ་མེད་པ་ཡོད་རེད་ཟེར་ར། ནི། ད་མའིན་དང་མེ་ཊར་ལབ་ན་ཀོན་ཤེས་ནེས་དང་བོ་ཌི་དུ་ལབ་ར། རེད། བོ་ཌི་དེ་མཐའ་ལའིཀ་ད་བཟོ་རྒྱུ་ད་ཨེ་ཊམ་དུ་ག་རེ་ན་གི་རྩིག་རྒྱུ་དེ་འབྱུང་ཁུངས་དེ་ལྟ་ན་ཕ་རྫོགས་ཡ་མེད་རྒྱུ་ཡོད་རེད་ལབ་ར། ཨོ་རེད། འོ་དེ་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 རྟག་པ་འདྲ་བོ་ཅིག་ཆགས་བྱས་ཨ་ནི། འོ་དེ་འདྲ་བོ་ཅིག་བཤད་རྒྱུ་ར་ང་རྟག་པ་འདྲ་བོ་ཆགས། མཐའ་མེད་ལབ་དུས་ད་ང་ཚོ་དང་པོ་འདི་ནི་དང་པོ་འདི་ལ་མཛུབ་གུ་བཙུགས་ས་ཡོད་མ་རེད་ལབ་པ། དང་པོ་འདི་མཛུབ་གུ་བཙུགས་ས་ཡོད་མ་རེད་དེ། ད་ལྟ་ཡོད་བསྡད་པ་འདི་འགྱུར་བ་འགྲོ་གི་འདུག་ལབ་འདི་བསམ་ན་ཡང་། དང་པོ་དེ་མཛུབ་གུ་བཙུགས་ས་མེད་དེ་དང་པོ་དེ་རྟག་པ་རེད་ལབ་ཐུབ་ཡ་གོ་ལ་ཡོད་མ་རེད། དང་པོ་དེ་མཛུབ་གུ་བཙུགས་དང་པོ་འདི་རེད། དེ་ནས་ཅི་ནི་འགྱུར་བ་མེད་འགྲོ་ལབ་ན་ཁོ་འདི་རྟག་པ་རེད་ལབ་ཡ་ཅིག་ཡོད་རེད། དང་པོ་དེ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད། གཟུགས་ཅན་གྱི་དང་པོ་དེ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད། སེམས་ཀྱི་དང་པོ་དེ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད། དང་པོ་མཛུབ་གུ་བཙུགས་ཐུབ་ཀྱི་ཡོད་མ་རེད་དེ། འདི་ནི་མར་བརྒྱུད་ནས་ཡོང་བཞག་པའི་གི་གཟུགས་འདི་དང་སེམས་འདི་གཉིས་ད་ལྟའི་ཆ་ལ་སོ་སོ་ལ་ཡོད་བསྡད་པ་དེ་འགྱུར་བ་འགྲོ་གི་འདུག་མི་འདུག་ལྟ་ཡོང་བ། འགྱུར་བ་འགྲོ་གི་འདུག་ན་རྟག་པ་མ་རེད། རྟག་པ་ཟེར་མཁན་དེ་འགྱུར་བ་འགྲོ་ཡ་ཡོད་མ་རེད། རེད། སྐད་ཅིག་མ་མ་ཡིན་པ། ཕྱིར་འགྱུར་བ་འགྲོ་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་མེད་ཙང་ཁོ་ཨེན་ཆགས་ཡོད་མ་རེད། རྫོགས་ཡ་ཡོད་མ་རེད་བ། ཡིན་ཏེ། ང་ཚོས་དཔེར་ན་འདི་དཔེར་ན་ས་པ་ཅིག་བཟོས་པ་ཡིན་ན་ས་པ་དེ་རྫོགས་ཡ་ཡོད་རེད་བ། ས་པ་རྫོགས་ཡ་ཡོད་ལབ་པ། བྱས་ཙང་ས་པ་དེ་རྫོགས་ཡ་ཡོད་རེད། རྫོགས་ཡ་ཡོད་པ་དེ་བྱས་ཙང་འགྱུར་བ་འགྲོ་ཡ་དེ་ནི་རྫོགས་པ་རེད། རྟག་པ་ཡིན་ན་རྫོགས་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་ཡོད་མ་རེད། འོ་དེ་ཙམ་དང་གོ་ད། འདི་སྔོན་མ་ནས་ཡོད་རེད་ལབ་ན་ད་འགྱུར་བ་མེད་པ་འདྲ་བོ་ཅིག་ཆགས་ཀྱི་མ་རེད། སྔོན་མ་ནས་ཡོད་པ་ལབ་ན་འགྱུར་བ་མེད་པ་ཆགས་ཀྱི་ཡོད་མ་རེད། སྔོན་མ་ནས་ཡོད་རེད་དེ། དཔེར་ན། ལྷ་ཁང་རྙིང་པ་ནཱ་ལེནྡྲ་གི་ལྷ་ཁང་རྙིང་པ་ཚོ་སྔོན་མ་ནས་ཡོད་རེད་བ། ད་ལྟ་ནཱ་ལེནྡྲ་གི་གསར་པ་ཅིག་སྤྱིར་བཏང་ད་དགོན་པ་ཆ་ཚང་ལ་བཤིག་ཚར་རེད་དེ། ད་ལྟ་གསར་པ་རྡོག་རྡོག་དེ་འདྲའི་དགོན་པ་ཤུལ་དེ་འདྲ་མང་པོ་འདུག་བ། འདི་སྔོན་མ་ནས་ཡོད་རེད་བ། འདི་སྔོན་མ་ནས་ཡོད་རེད་དེ། སྔོན་མ་ཡོད་པ་ནང་བཞིན་ཅིག་ད་ལྟ་འགྱུར་བ་ཅི་ཡང་མ་འགྲོ་ནས་ཡོད་རེད་ཟེར་ན། ལགས། ཟེར་ན་ཡུན་རིང་པོ་ད་འདི་ཐུག་གི་ཡོད་མ་རེད། ཡུན་རིང་པོ་བསྡད་དེ་དང་ཁ་ཐུག་ཁ་ཐུག་འགྱུར་བ་འགྲོ་ཡ་གཉིས་ཐུག་གི་ཡོད་མ་རེད། ཁོ་ཡུན་རིང་པོ་བསྡད་ཀྱི་ཡོད་རེད་དེ། ཁ་ཐུག་ཁ་ཐུག་འགྱུར་བ་འགྲོ་གི་ཡོད་རེད། ང་ཚོ་དཔེར་ན་ལོ་རྒན་པོ་ཆགས་པ་ནང་བཞིན་རེད་བ། ལོ་རྒན་པོ་ཆགས་པ་ནང་བཞིན། གཅིག་ནས་ལོ་80 90 བར་བསྡད་དུས་ཡུན་རིང་པོ་ཞེ་པོ་བསྡད་རེད་དེ། ཉི་མ་སྐར་མ་སེ་ཀན་རེ་རེ་ནས་འགྱུར་བ་མ་འགྲོ་བར་ལོ་80 སླེབས་ཡ་མེད། ཁྱོད་ཡུལ་ལོ་80 སླེབས་ཡ་ལ་སེ་ཀན་རེ་རེ་ནས་འགྱུར་བ་འགྲོ་དགོས། འགྲོ་མི་འདུག་ད་ང་ཚོ་སེ་ཀན་རེ་རེ་དེ་བསམ་བཏང་གི་ཡོད་མ་རེད། སེ་ཀན་རེ་རེ་བསམ་བཏང་གི་ཡོད་མ་རེད། ང་ལོ་80 བར་བསྡད་ཟེར་ན་ཡུན་རིང་པོ་ཞེ་པོ་བསམ་བཏང་གི་ཡོད། དེ་མཉམ་དུ་སེ་ཀན་རེ་རེ་བསམ་བཏང་ན། ང་ཡུན་རིང་པོ་བསྡད་ལུགས་དེ་དང་དེ་སེ་ཀན་རེ་རེ་འགྱུར་བ་འགྲོ་འགྱུར་བ་འགྲོ་མི་འདུག་སོང་ལ་ཡ་ཞིག་དེ་བསམ་བློ་འཁོར་ཡོང་དུས་ཨ་ནི་ཡུན་རིང་པོ་རེད་དེ་ཡང་མི་རྟག་པ་ཡིན་པ་བསམ་བློ་འཁོར་ཐུབ་ན། Okay, so ད་འདི་རྗེས་ནང་ཕར་འགྲོ་ན་ལགས། ཨོ་ལགས་སོ། ད་འདི་རྗེས་ནང་འགྲོ་ན་ད་ང་འགྲོ་ལ་ན་ད་ང་མི་རྟག་པ་འགྲོ་ལ་ད་དགེ་བཤེས་ལགས་ཀྱི་ཀོམ་པོ་ཟི་ཤན་ལ་འགྲེལ་བཤད་རྒྱག་དགོས་གསུངས་སོང་། ད་ང་ཨོ་རེད། ད་འདི་ང་འདི་ཀོམ་པོ་ཟི་ཤན་ནལ་ཕེག་ཊར། ཀོམ་པོ་ཟི་ཤན་ག་རེ་ཆགས་ལ་ན་ང་འདི་ག་འདྲ། ང་ཚོ་ག་རེ་མང་པོ་ཞིག་ཚོགས་ཡོད། ཆ་ཤས་མང་པོ་ཞིག་ཡར་རུག་རུག་བྱས་ནས་ང་ལ་འདུག་ཐུབ་པ་ཟེར་བ། ཆ་ཤས་འདི་ག་འདི་འདུག་མེད་པ་ལ་ང་འདུག་ཐུབ་ས་མེད་པ་བྱས་ཙང་། ཆ་ཤས་འདི་ག་འདི་ཚང་མ་ཚུར་རུག་རུག་བྱས་ནས་ཨ་ནི་ང་ལ་གཞི་འཛིན་ས་ཆགས་ཀྱི་འདུག་འདུ་བྱེད་ལ་ན་འདི་འདྲ་བྱེད་དགོས་ད། ལགས་ལགས། Okay, so okay. ངའི་བསམ་པ་ལ་ཕུང་པོ་ལ་ར་ཕུང་ཅ་ལག་ཕུང་བཞག་རྒྱུ་འདྲ་དེ་བསམ་བློ་བཏང་ན། འོ་ནི། ལེ་ལེ་ལེ། འོ་འདི་ཕུང་པོ་དང་འབྲེལ་བ་ག་རེ་ཡོད་རེད་ན། ཆ་ཤས་མང་པོ་ཞིག་ཚུར་རུག་རུག་བྱས་པ་དེ་ཕུང་པོ་རེད། ཕུང་པོ་ལྔ་ང་ཚོ་དཔེར་ན། ཕུང་པོ་གཟུགས་གཅིག་པོ་ལ་བྱས་ན་ཆ་ཤས་མང་པོ་ཞིག་འདུག་ད་ཕུང་པོ་ལྔ་ཚང་མ་རུག་རུག་བྱས་ན་ཕུང་པོ་རེད། ཕུང་པོ་ལྔ་ནང་ནས་གཟུགས་ཀྱི་ཕུང་པོ་གཅིག་པོ་ཕུང་པོ་རེད། གང་ཡིན་ཟེར་ན་གཟུགས་ཀྱི་ཕུང་པོ་དེ་ལ་རྡུལ་ཕྲན་མང་པོ་ཞིག་འཛོམས་དགོས་རེད། དེ་སྒང་ལ་གཅིག་ཆ་ཤས་མང་པོ་ཞིག་འཛོམས་དགོས་རེད། ཕུང་པོ་ཆགས་ཀྱི་ཡོད་རེད། དེ་ལ་བརྟེན་ནས་འདི་གས་དེ་ཚུར་རུག་རུག་བྱས་ན་ང་ལ་ལྟ་ས་ཆགས་ཡོད་རེད། བྱས་ཙང་གཅིག་གིས་གཅིག་ལ་བསྐྲུན་བྱས། དཔེར་ན་མེ་ཏོག་སོན་འདི་གིས་ད་ནི་མེ་ཏོག་འདི་ཡར་སྐྱེས་རེད། མེ་ཏོག་སྐྱེས་ནས་དེ་ནས་ཡང་སོན་ཅིག་སླེབས། འདི་གིས་མེ་ཏོག་རྗེས་མ་ཅིག་ཡང་བསྐྱར་ཅིག་སྐྱེས་རེད། དེ་ནས་སོན་ཅིག་སླེབས་ནས་ཡང་མེ་ཏོག་རྗེས་མ་ཡང་བསྐྱར་ཅིག་སྐྱེས་ཀྱི་འདུག་བྱས་ཙང་སྔ་མ་སྔ་མས་ཕྱི་མ་ཕྱི་མ་རྒྱུ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་འགྲོ་གི་འདུག་འོ་འདི་ནང་བཞིན་བྱས་ནས་ཕུང་པོ་ལྔ་ཚུར་རུག་རུག་བྱས་ནས་ད་འདི་ག་ལབ་རེད། ཕུང་པོ་རེད་དེ། ཕུང་པོ་ལ་ནི་ག་ལབ་རེད། འོ་རེད། ཕུང་པོ་ལྔ་ཚུར་རུག་རུག་བྱས་ནས་ང་ལ་ཆགས་ཀྱི་ཡོད་རེད། ཨ་ནི་འདི་མེད་ན་ང་ལ་འདི་འདུག་ཐུབ་མེད་པའི་བཟོ་འདྲ་ཅིག་འདི་རེད། ཨ་ནི་ཕུང་པོ་རེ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 ་བསམ་བཏང་བ་ཡིན་ནའི་རེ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 ་ཡང་སོ་སོ་སོ་རྒྱུ་རྐྱེན་རེ་རེ་རེ་ཡོད་རེད་བ། རྒྱུ་རྐྱེན་འདི་བསམ་བཏང་བ་ཡིན་ནའི་རྒྱུ་རྐྱེན་རེ་རེ་ཡོད་རེད། ད་ནི་རྒྱུ་རྐྱེན་གཅིག་གཅིག་གཅིག་དེ་ཤ་ཚ་ནི་མར་མར་མར་རུག་རུག་བྱས་ནས་ཚུར་སླེབས་བྱས་ཟིན་རེད་བ། ལགས་སོ། མ་གི་སོན་གཅིག་མར་བཏབ་རེད་བ། མ་གི་སོན་གཅིག་དེ་ཕུང་པོ་རེད། མ་གི་སོན་གཅིག་དེ་ཕུང་པོ་ག་ནས་ཟེར་ན། མ་གི་སོན་གཅིག་དེ་ལ་ཡང་ནང་གསེས་ལ་ཡང་རྡུལ་ཕྲན་མང་པོ་ཞིག་འཛོམས་བསྡད་ཡོད་རེད། རྡུལ་ཕྲན་མང་པོ་འཛོམས་བསྡད་ཡོད་རེད། སྐད་ཅིག་སྔ་ཕྱི་མང་པོ་འཛོམས་བསྡད་ཡོད་རེད། བྱས་ན་ཕུང་པོ་ཆགས་ཡོད་རེད། ད་དེ་མར་བཏབ་ནས་རྗེས་མ་མ་གི་100་སྐྱེས་སོང་། ད་མ་གི་100་སྐྱེས་དེ་གི་ཡང་དེའི་སོན་ཟེར་ནས་ཡང་མ་གི་གཞན་ལ་སྐྱེ་གི་འདུག་བྱས་ན་སྔ་མ་སྔ་མ་རྒྱུ་བྱས་ཕྱི་མ་ཕྱི་མ་འབྲས་བུ་བྱས་འདུག་སུ་སུ་བྱས་ནས་འགྱུར་བ་འགྲོ་གི་ཡོད་རེད། བྱས་ན་སྔ་མ་སྔ་མ་གིས་ཕྱི་མ་ཕྱི་མ་འདུ་བྱེད་པ་རེད། ཕྱི་མ་ཕྱི་མ་སྐྱེད་པར་བྱེད་པ་རེད་རོ། རེད། གསལ་པོ་ཆགས་སོང་། ཐུགས་རྗེ་གནང་། ཡ་ཡ། ལགས་སོ། ཕུན་ཚོགས་ལགས་ཐུགས་རྗེ་གནང་། ལྷན་རྒྱས་གཞན་པ་དྲི་བ་ཡོད་ཅེས་གསུངས་ན་ཡང་མི་འདུག་ལགས་སོ། ད་དྲི་བ་མེད་ན་ཨ་ནི་ངའི་སྐད་ག་ཚོད་དེ་ལས་ཨེགས་ཀིའུ་སི་ཞུས་ན་ཅིག་ སྐད་ག་དུས་དཀའ་ལས་ཞུ་འདུག་ཅི་པ་ཅང་བ། ད་མ་ཤེས་ང་ཕར་མགྱོགས་པོ་སླེབས་འགྲོ་ཡོད། ཕར་སླེབས་སོང་ན་སྐད་གྲགས་ཡིན་ཐབས་ཤེས་ག་འདྲ་བྱེད་ཡིན་ད། འོ་འདི་བྱས་ཨ་ནི་ད་དེ་ནས་མ་མུ་མཐུད་ནས་ང་ཚོ་རྗེས་མ་ཞུ་ཞུ་ཨ། ཨ་ནི་ད་རིང་འདི་ག་མཚམས་བཞག་ན་རེད། ལགས་སོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་བར་བྱེད། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཐུགས་རྗེ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཡངས་པའི་ཡུལ་གྲུ་སྤྱི་དང་གངས་ལྗོངས་འདིར། ནད་མུག་འཁྲུག་རྩོད་ལ་སོགས་མི་འབྱུང་ཞིང་། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་འཚོ་བ་ལ། ཕུན་ཚོགས་དཔལ་འབྱོར་ལེགས་ཚོགས་རྒྱས་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ལགས་སོ། རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཡོད། རྒྱལ་བ་མགྱོགས་པོ་མཇལ་ཡོང་། ངས་སོང་ད་རེས་ཀྱི་ལེ་ཚན་དེ་མཚམས་འཇོག་ཞུ་ཡིན། ད་རེས་འཛིན་གྲྭ་དེ་གི་ད་ལྟ་དགེ་བཤེས་ལགས་ཀྱིས་གནང་བའི་དཔེ་དེབ་གཉིས་དེ་ད་གིན་གོང་ལ་ཡ་ཨི་མེལ་གློག་འཕྲིན་ནང་ལ་ཨེ་ཊེཆ་མེན་ཊི་ཅིག་བཏང་ཡོད། དེ་ཁྱེད་རང་ཚོ་གཟིགས་མེད་པ་ན་ཕ་གིར་གཟིགས་རོགས་གནང་། དེ་སློབ་དཔོན་དབྱིག་གཉེན་གྱི་ཕུང་པོ་ལྔའི་གི་རབ་བྱེད་དེ་དང་ནི་སློབ་དཔོན་གཞན་པ་དེ་དེ་བཞིན་སློབ་དཔོན་ཡོན་ཏན་འོད་ཀྱི་ཕུང་པོ་ལྔའི་འགྲེལ་པ་ཞེས་བྱའི་PDF་གཉིས་བཏང་ཡོད། དེ་གཟིགས་རོགས་གནང་ཞུ་ཡིན། ལྷན་རྒྱས་ཚང་མ་བདུན་ཕྲག་རྗེས་མའི་རེས་གཟའ་ཉི་མ་མཇལ་ཆོག་བཀྲ་ཤིས་བདེ་ལེགས།